ང་དེ་ད་ལྟ་བསམ་བློ་བཏང་མ་མྱོང་རེད་བ། ཨོ་རེད་རེད། བསམ་བློ་བཏང་མ་མྱོང་། ད་ཡིན་ན་ཡང་གང་ཟག་སོ་སོ་གིས་བསམ་བློ་བཏང་དགོས་རེད་བསམ་གྱི་འདུག་ད་ངས་ལོ་20 30་ཙམ་བཟུང་ནས་ཨ་ནི་ཅིག་ད་ཅིག་ད་ག་རེ་ཡིན་ན་ད་ང་དེ་སྒང་ནས་ད་ནུས་པ་ཡག་ཐག་ཆོད་ཞིག་གཏོང་ཡོད་རེད། ད་འཇོན་ཡོད་ན་འཇོན་མེད་ན་ངས་ནུས་པ་དེ་རུ་གཏོང་ཡིན། ད་ལྟ་ཨ་ནི་ངའི་འོག་ལ་གཞོན་སྐྱེས་སླེབས་ཀྱི་འདུག་སློབ་སྦྱོང་ཡོད་མཁན་མང་པོ་སླེབས་ཀྱི་འདུག་ནུས་པ་གཏོང་ཐུབ་མཁན་མང་པོ་སླེབས་ཀྱི་འདུག་ད་དེ་ཚོ་ཁོ་ཚོ་གོ་སྐབས་སྤྲད་ན་ཡག་ཤོས་རེད་བསམ་ནས་སོ་སོ་ངོས་ནས་བསམ་བློ་བཏང་ནས་ཨ་ནི་ད་ཅིག་སོ་སོ་རྐུབ་བཀྱག་དེ་སོ་སོ་གི་གཞོན་སྐྱེས་ལ་ཕར་གོ་སྐབས་སྤྲད་ཡ་དེ་སོ་སོ་ངོས་ནས་བསམ་བློ་བཏང་དགོས་རེད་བསམ་གྱི་འདུག་བཀྲ་ཤིས་བདེ་ལེགས། རྒྱ་མཚོ་ཆོས་སྐྱིད་ལགས། བཀྲ་ཤིས་བདེ་ལེགས། འོ་ད་དེ་རིང་ནས་བཟུང་བྱས་ངེད་ཀྱི་བོད་མི་མང་སྤྱི་འཐུས་སྐབས་18་པའི་གི་འོས་མི་གསར་པ་དེ་འདྲ་ལ་ད་བཅར་འདྲི་བྱེད་ཡ་འགོ་བཙུགས་ཀྱི་ཡོད། དེ་རིང་ང་ཚོའི་བཅར་འདྲི་ལེ་ཚན་དེའི་ནང་ལོགས་ལ་ཀྱི་འོས་མི་གསར་པ་དང་པོ་དེ་རྒྱ་མཚོ་ཆོས་སྐྱིད་ལགས་ཡིན། རྒྱ་མཚོ་ཆོས་སྐྱིད་ལགས་ཁྱེད་ཀྱིས་ད་ཉེ་ཆར་རང་གསར་འགོད་གསལ་བསྒྲགས་དེ་འདྲ་ཅིག་བྱས་སོང་། གསར་འགོད་གསལ་བསྒྲགས་དེ་ལ་ངེད་ཀྱིས་ཡག་པོ་བྱས་ནས་ཅིག་ལྟ་ཡ་བྱུང་སོང་། ཁྱེད་བོད་ནས་གསར་འབྱོར་ཅིག་རེད་དོ། ཡིན་ལ་རེད། གསར་འབྱོར་རང་རེད། ལགས་སོ། ག་དུས་འདི་ཕེབས་པ་རེད། ང་2009་ཡི་ལོ་མཇུག་ད་སླེབས་རེད། ལགས་སོ། ཨ་ནི་ཁྱེད་ཀྱིས་ད་ད་ལྟ་ཕྱིར་བལྟས་བྱས་པ་ཡིན་ན་2008་ཀྱི་སྐབས་སུ་ཁྱེད་ཀྱིས་དེ་འདྲ་ཅིག་གསུང་གི་འདུག་བ། 2008་ཀྱི་གནས་ད་ཅིག་བོད་ས་ཡོངས་ལ་ས་བྱི་ཞི་རྒོལ་ཆེན་མོ་དེ་བྱུང་རེད། དེ་ལ་ཁྱེད་ཀྱིས་སྡོམ་ཅིག་བརྒྱབ་ན་ཁྱེད་ཀྱིས་ད་ལྟ་ག་རེ་འདྲ་པོ་ཅིག་ཞུ་ཐུབ་ཡ་ཅིག་རེད་འདུག་ད་དེ་དུས་དང་པོ་ད་དེ་སྐབས་སུ་ཡིན་ན་ང་རང་ཕ་གི་ལ་ད་སློབ་གྲྭ་ཐོན་ཚར་སོང་འགྲོ་རེད། སློབ་གྲྭ་ཐོན་ཚར་སོང་འགྲོ་བྱས་ན་ནི་ཅིག་ལས་ཁུངས་ནང་ལ་ལས་ཀ་འགྲོ་བྱེད་ཡ་གི་འགོ་བཙུགས་ཚར་བཙུགས་འགྲོ་འགྲོ་དེ་འདྲ་ཅིག་བྱེད་བསྡད་དུས་སྐབས་སུ་རེད། དེ་རིང་ཅིག་ནང་ལ་ཨ་ནི་ཅིག་མངོན་གསལ་དོད་པོ་མེད་པའི་ནང་དགོང་མ་གཅིག་གཉིས་ཀྱི་སྒང་ནས་ཨ་ནི་ཅིག་འདི་ལྷ་ས་ནས་ཨ་ནི་ད་ཅིག་ད་བོད་པ་དེ་ཡར་ལངས་ནས་ད་ཅིག་ཞི་བའི་ངོ་རྒོལ་བྱས་ཤག་ལབ་ཡ་དེ་ནི་ཨམ་ཅོག་ནང་གོ་ཚར་ཚར་ནས་ཡིན་ན་ཡང་ད་དེ་ནི་ཅིག་རེད་གི་འདུག་མི་སུ་གང་གིས་ཡང་ཕྱི་ལོགས་ལ་བཤད་མི་ཆོག་ལབ་ནས་ཡང་ཅིག་འབྲེལ་ཡོད་སོ་སོ་ལས་ཀ་བྱེད་ས་ཡིན་ན་ག་རེ་ཡིན་ན་ལབ་ཡ་འགྲོ་འདྲི་བྱས་ནས། ང་ཚོ་བཀག་སོང་། ད་ང་ཚོ་སྐད་ཁུ་ཅིག་མ་ལབ་དུས་དེ་རྗེས་ནས་ད་ང་རང་ཚོ་གི་ད་ཀྲོན་ཆུ་རང་ང་ཚོ་ཕ་ཡུལ་ནག་ཆུ་གྲོང་ཁྱེར་རང་ནས་ཨ་ནི་རྦད་དེ་ཁོ་རང་ཡང་ལངས་རེད། ཟིང་ལངས་ནས་ད་ཅིག་ཞི་བའི་ངོ་རྒོལ་བྱས་བོད་པ་མང་པོ་ཅིག་ཡར་ལངས་ལས་ཡོང་དུས་སྐབས་སུ་དེ་ནས་དངོས་སུ་དོད་པོ་རྦད་དེ་ཆགས། ཨ་ནི་ད་ཅིག་ལམ་ཁ་ལ་ཡི་གེ་སྦྱར་ཡ་རེད། དེ་འདྲ་བྱེད་ཡ་རེད། དེ་ཚོ་ཚང་མའི་ནང་ལ་ཨ་ནི་ཅིག་ཡར་མར་ད་ང་ཚོ་འགྲོ་ན་སྦྱར་ནས་རྒྱུག་ཡ་ཡོད་མ་རེད། དེ་དྲ་རྒྱའི་སྒང་ལ་སྤེལ་ཡ་འགྲོ་བྱས། ཨ་ནི་དེ་འདྲའི་ང་ཚོ་རོགས་པ་མང་པོ་ཡོད་རེད། སློབ་གྲྭ་འགྲོ་མར་ཐོན་ཚར་ས་དེ་འདྲའི་འགྲོ་བྱས་ནས་ཨ་ནི་ཅིག་སླེབས་ཡོང་དུས་སྐབས་སུ། དེ་ནི་ད་མདོ་སྨད་ནས་རེད། ད་ཅིག་དབུས་ཕྱོགས་ནས་རེད། ང་ཚོ་མདོ་སྟོད་ཕྱོགས་ནས་རེད། ག་རེ་ན་ཚང་མ་རྦད་དེ་ཁོ་རང་ཅིག་མཉམ་དུ་ཅིག་ཧོབ་དེ་ག་ཅིག་ལངས་དུས། ད་རྒྱ་ནག་འདྲ་ཅིག་ན་ཅིག་དྲག་གནོན་བྱས་ན་མ་གཏོགས་ཅི་འདྲ་ནི་ཅིག་མེད་རྒྱུ་ཆགས་བསྡད་རྒྱུ་འདྲ་བོ་གནས་སྟངས་འདྲ་བོ་ཆགས་རེད་དེ། ལགས་སོ། དེ་རིང་ང་གཉིས་ཀྱི་ད་ཅིག་གླེང་གཞི་གཙོ་བོ་དེ་ད་ཁྱེད་རང་གི་བོད་ཀྱི་ནང་ཁྱེད་ཀྱི་བོད་ནང་ལོགས་ལ་ག་རེ་བྱས་ཡོད་མེད་སྐོར་ལ་མདོ་ཙམ་རེད་དེ། ད་དངོས་གནས་དེ་ཁྱེད་སྐབས་18་པའི་གི་མདོ་སྟོད་སྤྱི་འཐུས་འོས་མི་ཅིག་ཡིན་པའི་གི་ངོ་སྤྲོད་བྱས་ཡ་གི་དེ་འདྲ་ཅིག་རེད་དེ་ཤོད་རེད། ཁྱེད་ཀྱི་ད་ལྟ་དེ་འདྲའི་གི་མ་ཅིག་ངོ་སྤྲོད་ཀྱི་གསལ་བསྒྲགས་ཅིག་བྱས་འདུག་ཨ་ནི་ཁྱེད་ཀྱི་མིང་ལ་རྒྱ་མཚོ་ཆོས་སྐྱིད་དང་ཕ་ཡུལ་ནག་ཆུ་ཨ་མདོ། ཨ་ནི་སྡོད་གནས་དེ་རྡ་ས་ནོར་གླིང་བྱས། ཨ་ནི་ལས་གནས་དེ་ནོར་གླིང་འཛིན་སྐྱོང་གི་ལས་བྱེད་དེ་འདྲ་ཅིག་གསུངས་གནང་ཤག་ཁྱེད་ཀྱིས་ད་གཙོ་བོ་འབོད་ཚིག་གསུམ་ཡོད། བོད་ཀྱི་སྐད་ཡིག་དར་སྤེལ་དང་རྒྱུན་འཛིན་བྱེད་ཐུབ་པ་དང་། རྒྱ་ནག་གི་ཆབ་སྲིད་ལ་དབྱེ་ཞིབ་ཀྱི་ནུས་པ་འདོན་ཐུབ་པ། བོད་ནང་གི་གནས་སྟངས་རྒྱལ་སྤྱིའི་སྡིངས་ཆ་ལ་གླེང་སློང་བྱེད་ཐུབ་པ་ཟེར་དེ་འདྲའི་གསུམ་གྱི་ཐོག་ལ་ཁྱེད་དེ་འདྲའི་ལངས་ཀྱི་འདུག་དང་པོ་དེ། ཁྱེད་བོད་མི་མང་ད་ཅི་མདོ་སྟོད་མི་མང་ཚོ་ལ་ངོ་སྤྲོད་བྱེད་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁྱེད་རང་གི་མདོ་སྟོད་ག་སོ་རེད། ངོ་སྤྲོད་མདོ་ཙམ་ཅིག་གནང་རོགས་བྱེད་དང་། ཁྱེད་ཀྱི་ཤེས་ཡོན་གྱི་ཆ་ནས་རེད། ཨ་ནི་ཁྱེད་རང་གི་འཇོན་ཐང་གི་ཆ་ནས་རེད། གཙོ་བོ་འདི་གཉིས་ལ་དཔག་པའི་ཐོག་ནས་ཁྱེད་ཀྱི་ངོ་སྤྲོད་ད་རྡོག་རྡོག་མ་བཟོས་པ་ན་ཁྱེད་བཙོང་དགོས་རེད་གོ་ད་ཕ། ཁྱེད་རང་ང་ཅ་ལག་འདྲ་པོ་མ་བཟོས་ན་ང་ཅིག་དངོས་གནས་སྤུས་དག་པོ་བྱས། ད་ཁྱོད་རང་ཚོ་ང་ལ་འོས་བླུགས་ཤོག་ཨ། ཁྱོད་རང་ཚོ་ང་ཉོས་ཤོག་ཨ་ཟེར་ཡ་གི་དེ་འདྲའི་འདྲ་པོ་ཅིག་བཙོང་ཡ་གི་དེ་འདྲའི་དུས་ཚོད་ཅིག་སླེབས་ཡོང་དུས་ཁྱེད་ཀྱིས་ད་ངོ་སྤྲོད་དེ་ག་འདྲའི་འདྲ་པོ་ཅིག་བྱེད་ཀྱི་ཁྱེད་རང་མི་དོ་བདག་དེ། ད་ང་སྤྱིར་བཏང་ཁ་སང་དེ་ངས་ན་ངེད་ཀྱི་ད་སྦྱར་ཡིག་འདྲ་བོ་དེ་འདྲ་བཟོས་ནས་ང་རང་གི་སྒེར་ངོས་ནས་ཨ་ནི་ད་ལྟ་སྤྱི་འཐུས་ལངས་ཡག་ཁྱབ་བསྒྲགས་འདྲ་བོ་བྱས་ཚར་རེད། དེ་དང་ཁ་སང་ང་ཚོ་ཡང་མི་གསུམ་མཉམ་དུ་འཛོམས་ནས་གསར་འགོད་གསལ་བསྒྲགས་བྱས་རེད། ད་དེ་ལས་དེ་ནང་ང་རང་ག་རེ་བྱས་ཡོད་མེད། ང་རང་གི་ཤེས་ཡོན་ག་འདྲ་ཡོད། སློབ་སྦྱོང་བརྒྱུད་རིམ་ག་འདྲ་བྱས་ཡོད། ཇི་མ་ཇི་བཞིན་ཆ་ཚང་ད་ག་རང་ཞིག་བྱས་ཡོད་མ་གཏོགས་ད་དེ་ལ་ཅིག་སྒྲོ་བཏགས་ནས་ཅིག་ད་དེ་འདྲ་ཅིག་ཅིག་མེད་ར། ད་ད་ལྟ་ཡང་དེ་རིང་ཡིན་ན་ཡང་ད་ག་རང་མ་གཏོགས་ད་ང་དེ་ལས་ལྷག་ག་ཅིག་ཤེས་ཡོང་ཡ་ཞིག་དེ་ལས་ལྷག་ཅིག་དེ་ག་ལ་སྣོན་པ་བརྒྱབ་ནས་ཅིག་སྒྲོ་བཏགས་ཡ་འདྲ་བོ་དང་དེ་འདྲ་ཅིག་གེ་གུ་བྱེད་ཡ་མི་འདུག་ར། ཨ་ནི་ད་དེ་འདྲ་ང་རང་འདྲ་ཡིན་ན་མིང་དེ་རྒྱལ་མཚན་ཆོས་སྐྱིད་དང་ཁ་རྒྱ་ཆོས་སྐྱིད་གཉིས་ཀ་ལབ་ཀྱི་ཡོད་རེད། སྤྱིར་བཏང་ང་མང་ཆེ་ག་སྤྱིར་བཏང་ད་རང་བཙན་ལག་དེབ་དང་དེ་ཚོ་ནང་ལ་རྒྱལ་མཚན་ཆོས་སྐྱིད་རང་ལས་ལབ་རེད་མ་གཏོགས་ཁ་རྒྱ་ཆོས་སྐྱིད་ལ་བྲིས་ཡོད་མ་རེད། སྤྱིར་བཏང་ང་རང་ནམ་རྒྱུན་ཁ་རྒྱ་ཆོས་སྐྱིད་ལབ་ནས་བྲིས་བསྡད་ཀྱི་ར། ད་ཁ་རྒྱ་ལབ་ན་མང་ཆེ་ཤེས་ཀྱི་རེད། ངའི་རུས་ཀྱི་མིང་རེད་ཁ་རྒྱ། ཨ་ནི་ཆོས་སྐྱིད་ལབ་ན་ངའི་རྒྱལ་མཚན་ཆོས་སྐྱིད་ལབ་ནས་དེ་ང་རང་རུས་ཀྱི་རུས་རྒྱུད་ཀྱི་མིང་ལ་སྦྱར་ནས་ཨ་ནི་ཁ་རྒྱ་ཆོས་སྐྱིད་ལབ་བཏགས་བཞག་ད་ང་རང་རེད། ང་འདྲ་ཞིག་ཡིན་ན། ད་བོད་ནས་སློབ་གྲྭ་ཆེ་འབྲིང་ཆུང་གསུམ་ཆ་ཚང་མཐར་ཕྱིན་ནས་ཨ་ནི་རྒྱ་གར་སླེབས་བསྡད་པ་དང་རེད། ཆུང་བ་དེ་སློབ་ཆུང་དེ་ངའི་རྫོང་ཨ་མདོ་རྫོང་ལ་སློབ་ཆུང་ལོ་6་འགྲིམ། སློབ་འབྲིང་དང་མཐོ་འབྲིང་གཉིས་ཀ་ནག་ཆུ་གྲོང་ཁྱེར་ལ་འགྲིམ། དེ་ནས་ང་མཐོ་རྒྱུགས་ད་རྒྱ་ནག་རྒྱལ་ཡོངས་མཐོ་རྒྱུགས་གཏོང་ནས་ང་ལྷ་ས་གྲོང་ཁྱེར་དགེ་འོས་སློབ་ཆེན་ལ་ཡོད་རེད། དེ་ལ་འཛུལ། དེ་ནས་དེ་འདྲས་བྱས་ཨ་ནི་2009་ལ་ད་ལྟ་དེ་འདྲ་བྱས་ཨ་ནི་ཡ་རྒྱ་གར་ལ་སླེབས་ཡོང་རྒྱུ་དེ་འདྲ་རེད། ཨ་ནི་ད་ངེད་ཀྱི་གཙོ་བོ་དེ་ག་རེ་ལབ་ན་ད་ང་ཉམས་མྱོང་བརྩིས་ན་ད་2009་ནས་ད་ལྟ་བར་དུ་སྤྱིར་བཏང་རྒྱ་གར་སླེབས་ནས་ལོ་ཞེ་པོ་མ་རེད་ལབ་ན་ལོ་15་ཙམ་ཞིག་བརྒྱུད་ཡོད་རེད། ད་འདི་ནང་ལས་གཙོ་བོ་གི་སློབ་སྦྱོང་གི་བརྒྱུད་རིམ་ལབ་ཡ་དེ་བོད་ནང་གི་སློབ་སྦྱོང་བརྒྱུད་རིམ་དེ་འདྲ་རེད། ཨ་ནི་ངའི་ཤེས་རབ་དགའ་ཚལ་སློབ་གླིང་ལ་རྒྱལ་རབས་གཙོ་བོ་བྱས་པའི་གི་ཨ་ནི་ང་ཚོ་བོད་རྒྱལ་སུམ་རྟགས་དག་གསུམ་ཆ་ཚང་གཙོ་བོ་སྦྱངས་ཡོད་རེད། དེ་ནས་ང་དེ་དགའ་ལྡན་ཆོས་གླིང་ནང་བསྟན་སློབ་གཉེར་ཁང་ལ་ངས་དམིགས་བསལ་གྱི་སློབ་སྦྱོང་བྱས་ཏེ་ངས་བོད་ཀྱི་ནང་ཆོས་ཆགས་བསྡད་ཡོད། ནང་དོན་རིག་པའི་སྒོ་ནས་ཨ་ནི་ལྷག་པར་དུ་ནང་དོན་རིག་པ་ཆེད་སྦྱང་ལོ་15འི་རིང་ལ་བྱས་ཡོད་རེད། དེ་དང་མཉམ་དུ་ངས་ཨ་ནི་བོད་ཀྱི་རྒྱལ་རབས་དང་སྙན་ངག་བོད་ཀྱི་རྒྱལ་རབས་ཡིན་ན་ང་ཚོ་བོད་ནང་སློབ་གྲྭ་འགྲོ་དུས་སྐབས་སུ་སྦྱང་ཡག་གི་གོ་སྐབས་རག་ཡོད་མ་རེད། དེ་ཚང་མ་ཧ་གོ་གི་ར། ཨ་ནི་གཅིག་ནམ་རྒྱུན་སློབ་ཚན་གྱི་འགྲོ་སྟངས་ནང་ལ་བོད་ཀྱི་རྒྱལ་རབས་འགྲོ་ཧ་ལམ་ཡོད་མ་རེད། རྒྱ་ནག་གི་རྒྱལ་རབས་དང་རྒྱ་ནག་ཆབ་སྲིད་དང་དེ་མ་གཏོགས་མེད་དུས་སྐབས་སུ་ང་རང་རྒྱ་གར་སླེབས་ནས་དམིགས་བསལ་གྱི་འདོད་པ་དང་ད་དམིགས་བསལ་གྱི་སྦྱང་དགོས་ཡ་གི་གཙོ་བོ་དེ་བོད་ཀྱི་རྒྱལ་རབས་སྐོར་ཆགས་དུས་ཙང་ཡང་ཡང་བསྐྱར་ང་རང་ད་ཅིག་དགའ་ལྡན་ཆོས་གླིང་ནང་བསྟན་སློབ་གཉེར་ཁང་སླེབས་ནས་ཚང་མ་ཆ་རྐྱེན་ཡོད་རེད། ཨ་ནི་སོ་སོ་འདྲ་ཡིན་ན་ཡང་ཅིག་ལྟ་ཡ་དང་སོ་སོ་རང་སྦྱོང་བྱེད་ཡ་གི་ཨ་ནི་ཅིག་ཤེས་ཚད་འདྲ་དང་ཆུ་ཚད་འདྲ་དེ་ཡོད་དུས་སྐབས་སུ་སོ་སོ་བསྐྱར་ལོག་བརྒྱབ་ནས་ཨ་ནི་ད་ཅིག་ལོ་15་ཙམ་ཅིག་ཡིན་ན་རྒྱལ་རབས་དང་སྙན་ངག་ད་བསྐྱར་སྦྱོང་བྱས་དེ་ག་ཨ་ནི་ནང་ཆོས་དེ་ནང་དོན་རིག་པ་ཨ་ནི་གཙོ་བོ་བྱས་ནས་སྦྱངས་པ་དེ་རེད། རྒྱ་གར་སླེབས་ནས་དེ་ནི་ངའི་ཤེས་ཡོན་དང་འབྲེལ་བའི་ད་ལས་ཀ་ག་རེ་བྱས་ལབ་ན་ཅིག་ད་ཕ་གི་ལ་དེ་ལ་ད་ཅིག་ནོར་བུ་གླིང་ཁ་བསྡད་དུས་ཡིན་ན་འདྲ། ཕ་གི་སློབ་གཉེར་བྱེད་པའི་སྐབས་སུ་ཡིན་ན་འདྲ། ད་ཅིག་ང་ཚོ་ཤེས་ཡོན་དང་འབྲེལ་བའི་གི་ཚོགས་འདུ་མང་པོ་ཅིག་ཡོད་ར། ཚོགས་འདུ་ཆེ་ཁག་དེ་བཞིན་ན་མཐོ་རིམ་སློབ་མའི་ཚོགས་ཆེན་ཟེར་ཡ་འདྲ། དེའི་སྒང་ལ་སོ་སོ་གི་དཔྱད་རྩོམ་བྲིས། དཔྱད་རྩོམ་ཤོག་ངོས་མང་པོ་བྲིས་ཏེ་དེ་ནང་ལ་ཡང་དཔྱད་རྩོམ་ཕར་བགྲོ་གླེང་བྱེད། དཔྱད་རྩོམ་སྒྲོག་སྦྱང་བྱེད། དེ་འདྲ་གི་མཐོ་སློབ་མའི་ཚོགས་ཆེན་ཐེངས་གསུམ་ཙམ་ཞིག་ང་འགྲོ་མཉམ་ཞུགས་བྱས། དཔྱད་རྩོམ་སྒྲོག་སྦྱང་བྱས་ནས་དེ་ནང་ནས་ཅིག་རིག་གཞུང་གིས་བསྐྲུན་པའི་རྒྱལ་ཞེན་དང་རིག་རུས་ཀྱིས་བསྐྲུན་པའི་རྒྱལ་ཞེན་ལབ་ནས་བརྗོད་གཞི་སྒང་ལ་ཡང་དཔྱད་རྩོམ་དེ་ཡག་པོ་འདྲ་ཅིག་ཆགས་ཡོད་རེད། དེ་ནས་ས་རཱ་མཐོ་སློབ་འདྲ་ཡིན་ན་ཡང་བོད་རིག་པའི་བགྲོ་གླེང་ཐེངས་མ་གཉིས་གསུམ་མཉམ་ཞུགས་བྱས་ཡོད་རེད། དེ་ནས་ད་ངས་ཡང་བོད་ཀྱི་དཔེ་མཛོད་ཁང་གི་དཔེ་ཆ་མང་པོ་བརྙན་མང་པོ་མཐོང་ཡོད་ཀྱི་རེད། ངས་བརྙན་མང་པོ་ཅིག་སྐད་ཡིག་སྒང་ལ་སྐད་ཆ་བཤད་བཞག་རྒྱུ་གཅིག་ཡོད་རེད། དེའི་གི་སྒང་ནས་ཡིན་ན་ཡང་སོ་སོ་གི་དཔྱད་རྩོམ་བྲིས་ནས་ཨ་ནི་སོ་སོ་སྐད་ཡིག་ག་འདྲ་ཞིག་གོང་འཕེལ་བཏང་ཡ་ཡིན། སྐད་ཡིག་ལ་ཨ་ནི་ད་ང་རང་ཚོ་བོད་པ་ཡིན་ཙང་ཨ་ནི་བོད་མི་རིགས་ཀྱི་བླ་སྲོག་དེ་སྐད་ཡིག་ཡིན་ཙང་ང་ཚོ་སྐད་ཡིག་ལ་ག་འདྲ་ཞིག་ནས་རྒྱུན་འཛིན་བྱེད་ཡ་ཡིན། ཨ་ནི་སྐད་ཡིག་ལ་རྒྱུན་འཛིན་བྱས་ན་སྐད་ཡིག་ལ་ཞེན་པ་ག་འདྲ་ཞིག་སླེབས་དགོས་ཡ་ཡིན། བོད་མི་རིགས་ལ་ཨ་ནི་འདུན་པ་ག་འདྲ་ཞིག་ནས་ད་ཅིག་ག་འདྲ་ཞིག་སླེབས་དགོས་ཀྱི་ཡོད་མེད་ཀྱི་སྐོར་ལ་ཨ་ནི་ང་རང་གི་དཔྱད་རྩོམ་བྲིས་ནས་སྒྲོག་སྦྱང་བྱས་ནས་ཨ་ནི་བརྙན་མང་པོ་མཐོང་ཡ་ཡོད་རེད། ཨ་ནི་མང་ཚོགས་ནང་ལ་དང་ཨ་ནི་སྤྱི་ཚོགས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དགའ་མོས་མང་པོ་ཐོབ་ཡོད་རེད། བརྙན་དེ། དེ་བཞིན་ཨ་ནི་དེ་ནས་ཡང་སྲིད་བྱུས་ཉམས་ཞིབ་ཁང་གི་ཟླ་ཉིན་འདྲ་བོ་ཡིན་ན། སྲིད་བྱུས་ཉམས་ཞིབ་ཁང་གི་སྙན་ཐོ་ཞིག་གཏོང་ཡོད་རེད། དེ་ད་ལྟ་ང་ཚོ་ཕ་ཡུལ་གྱི་ད་འབྲོག་པ་གནས་སྤོ་གི་སྐོར་གྱི་སྙན་ཐོ་ཞིག་གཏོང་ཡོད་རེད། དེའི་སྙན་ཐོ་དེ་དང་ཨ་ནི་འབྲེལ་ནས་ཡང་ཁོང་ཚོ་སྐད་ཆ་བཤད་སྐད་བཏང་ཡོད་རེད། དེ་ལ་སྐད་ཆ་བཤད་ཡང་བརྙན་དང་ཚོ་མང་པོ་ཡོད་རེད། དེ་བཞིན་ཨ་ནི་ཁ་སང་སྲིད་བྱུས་ཉམས་ཞིབ་ཁང་གི་ཁ་སང་ཡང་ད་ལྟ་ན་གཞོན་ཉམས་ཞིབ་པའི་བགྲོ་གླེང་ད་ང་ཚོ་བཙན་བྱོལ་ནང་གི་ཅིག་བགྲོ་གླེང་ཚད་མཐོ་ཤོས་དང་ཨ་ནི་ཚོགས་འདུ་ཆེ་ཤོས་ཤིག་རེད། དེ་ནང་ལ་ངེད་ཀྱི་དམིགས་བསལ་གྱི་ད་ང་ཚོ་བོད་བྱས་ཐུ་བྷོད་བྱས་ད་ཤིས་ཙང་བྱས་ཊི་བེཊ་ད་ང་ཚོ་ཐ་སྙད་མང་པོ་ཅིག་རྙོག་འཛིང་ཆེན་པོ་ཡོད་རེད། ལོ་རྒྱུས་དང་འབྲེལ་ནས་ག་འདྲས་ལབ་དགོས་ཡོད་མེད་ཀྱི་སྐོར་ལ་ང་རང་རང་ཉིད་ད་རྒྱ་ཡིག་དང་རྒྱ་སྐད་ཏོག་ཙམ་ཤེས་ཀྱི་ཡོད་ཙང་ཡང་རྒྱ་ཡིག་རྙིང་པ་དེ་འདྲའི་ལོ་རྒྱུས་ཀློག་ནས་ཨ་ནི་ཅིག་དེ་སྒང་ནས་དཔྱད་རྩོམ་བྲིས་ནས་ཡང་ཁ་སང་རང་ཉེ་ཆར་རང་རེད་སྲིད་བྱུས་ཉམས་ཞིབ་ཁང་གི་དེ་ཉམས་ཞིབ་ན་གཞོན་ཉམས་ཞིབ་ཀྱི་བགྲོ་གླེང་སྒང་ལ་དཔྱད་རྩོམ་སྒྲོག་སྦྱང་དང་ད་ཅིག་མཁས་དབང་བཀྲ་ཤིས་ཚེ་རིང་དང་ད་ཁོང་ཚོ་གིས་དཔང་མི་བྱས་ནས་ཡང་དཔྱད་རྩོམ་སྒྲོག་སྦྱང་དང་དེ་འདྲའི་མང་པོ་བྱས་ཡོད་རེད། ད་ལྟ་ནོར་གླིང་མཐོ་སློབ་ཏུ་ཁྱེད་རང་གི་དགེ་རྒན་གྱི་ལས་ཀ་བྱས་འདུག་ཨ། དེ་ག་རེ་བྱས་ན་གསོལ་ཇ་ཁྱོད་ག་རེ་གནང་དགོས་ན་ལྷོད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 ་ཡིན་ད། རེད་རེད། ནོར་གླིང་མཐོ་སློབ་དེ་ང་2022ནས་ཁོང་ད་ཏི་སི་གོ། དེ་ནས་བྱས་ན་ང་2022ནས་འགོ་འཛུགས་ནས་ནོར་གླིང་མཐོ་སློབ་ལ་དེ་ཞིག་རེད། དགེ་རྒན་གྱི་ལས་ཀ་ཞིག་ད་ལྟ་བར་དུ། བོད་ཡིག་རྒན་ལགས་རེད། ག་འདྲས་རེད། སྐར་མ་གཅིག་གོ་བ། ལགས་སོ་ལགས་སོ། ཆམ་པ་རྒྱབ་ད་ག་ཚང་དེ་ཆམ་པ་འགྲོ་རྒྱབ་ས། ཐུགས་ཁག་མེད་ཐུགས་མེད། རྡ་རམ་ས་གནམ་གཤིས་གྲང་མོ་ཆམ་པ་རྒྱག་ལས་སླ་པོ་རང་། དེ་གང་ལ་ཁར་སང་ཕ་ཞོ་ལ་ཡང་གཅིག་བཤད་འདི་བཤད་འདི་བཤད་མང་དྲགས་ན་ཤི་སི་ཤི་སི་ཤི་སི་ནམ་རྒྱུན་བཤད་མྱོང་ཡོད་མ་ར་གང་བྱུང་མ་བྱུང་ཚང་མ་བཤད། ལགས་སོ་ལགས་སོ། འོ་དགེ་རྒན་སྐོར་ལ་ཅིག་གསུང་རོགས་ཞེས་ད་དེ་དགེ་རྒན་ག་རེ་གནང་ཡིན། མ་རེད། ནུབ་གླིང་ག་རིག་གཞུང་གཅེས་སྐྱོང་ཁང་དེ་གི་མཐོ་སློབ་ལ་ང་དགེ་རྒན་འཛུལ་ཞུགས་བྱས་རེད། དེ་ལ་འཛུལ་དུས་ཡིག་ཚད་བཏང་དགོས་འདུག་ཁོ་ཚོ་ཡི་དགེ་རྒན་མང་པོ་ད་ཅིག་ང་དགེ་རྒན་འཛུལ་ཞུགས་བྱེད་ཀྱི་ཡིན་ལབ་ནས་ས་མིག་གཏོང་དུས་སྐབས་སུ་རྒྱ་ཡིག་ཤེས་མཁན་ཁོ་འཛུལ་གྱི་ང་འཛུལ་ཡིན་ལབ་མཁན་ཡོད་རེད་བ་ཡ། ཨ་ནི་ང་ཚོ་སམ་ང་ཚོ་མང་མང་པོ་ཅིག་འདུག་ཡར་ཨ་ནི་ཡིག་ཚད་བཏང་དེ་ནས་ང་ནུབ་གླིང་གི་མཐོ་སློབ་ཀྱི་རྒྱ་ཡིག་དགེ་རྒན་འཛུལ་ཞུགས་བྱས། དེ་ལ་ཨ་ནི་2022ནས་ད་ལྟ་བར་དུ་འཛུལ་ཞུགས་བྱས་རེད། དེའི་རིང་ག་ངས་རྒྱ་ཡིག་གཙོ་བོ་དགེ་རྒན་རེད། དེ་ནས་ཡང་ང་དེ་ནང་ལ་བོད་ཡིག་སྐད་ཡིག་རྨང་གཞི་བསླབ་མཁན་ཡང་ཁོང་ཚོས་བཞག་མྱོང་ཡོད་རེད། ད་ག་རེ་བྱས་ནས་རྨང་གཞི་ག་རེ་བྱས་ནས་བསླབ་དགོས་རེད་ལབ་ན་སྤྱིར་བཏང་མཐོ་སློབ་རེད། བོད་ཡིག་ཚང་མ་རང་རྐྱ་འཕེར་བ་དང་མཐོ་སློབ་ཀྱི་ཆུ་ཚད་ཡོད་རེད་དེ། དེ་ནང་ལ་ད་ནུབ་གླིང་ག་འདྲ་བྱས་ན་རིག་གཞུང་སྡེ་ཚན་མང་པོ་ཡོད་རེད། ལྷ་བྲིས་སྡེ་ཚན་དང་ད་ཅིག་སྒྱུ་རྩལ་སྡེ་ཚན་ཤིང་བཟོ་སྡེ་ཚན་མང་པོ་ཡོད་དུས་སྐབས་སུ་ད་ཅིག་ལྷ་བྲིས་ཀྱི་ལྷ་བྲིས་སྒྱུ་རྩལ་ད་ལྷ་བྲིས་དང་སྒྱུ་རྩལ་གཅིག་པ་འདྲ་ཨ་ནི་སྒྱུ་རྩལ་གྱི་སྡེ་ཚན་སློབ་ཕྲུག་དེ་ཚོ་ཡང་ཅིག་ང་ཚོ་བོད་པ་རང་གི་བོད་ཡིག་ཆུ་ཚད་དེ་འདྲ་མང་པོ་མེད་དུས་ཡང་ཁོ་ཚོ་ལ་དམིགས་བསལ་གྱི་ང་ཚོ་བོད་ཡིག་བསླབ་གི་རེད། ལགས། དམིགས་བསལ་གྱི་བོད་ཡིག་བསླབ་དུས་ཨ་ནི་ང་ཁོང་ཚོ་བོད་ཡིག་དགེ་རྒན་དེ་ཚོ་མཐོ་སློབ་ཀྱི་བོད་ཡིག་དགེ་རྒན་བསླབ་མཁན་རེད། བསླབ་དུས་ད་ང་ཨ་ནི་ཏིས་ཅེ་བོད་ཡིག་འདྲ་དེ་ཁོང་ཚོ་གི་ཡང་ཟེར་ནས་ཁོང་ཚོ་གི་བོད་ཡིག་དགེ་རྒན་བྱས་ན་ཟེར་ཨ་ནི་ཅིག་ཡག་པོ་ཡོད་ས་རེད་ཟེར་ནས་ཡང་ང་རྒྱ་ཡིག་གི་ཞོར་ནས་ཁོང་ཚོ་བོད་ཡིག་དགེ་རྒན་དེ་འདྲ་བྱས་ནས་ཡང་བསྡད་རེད། ད་ད་ལྟ་བར་དུ་བསྡད་རེད་དེ། ལགས་སོ་ལགས་སོ། ད་ཁྱེད་ལ་མི་ཚེ་ནང་ལོགས་ལ་ཆབ་སྲིད་ཀྱི་ནང་ལོགས་ལ་མཉམ་ཞུགས་བྱས་པ་དང་ཨ་ནི་ད་ཤེས་ཡོན་གྱི་ཐོག་ནས་ཁྱེད་མང་པོ་ཅིག་རྒྱུན་རིང་ཅིག་འགྲོ་གནང་འདུག་དེ་བྱེད་དུས་ད་ཁྱེད་ལ་སྤྱི་འཐུས་ནང་ནས་ལངས་ནས་སྤྱི་འཐུས་བྱེད་ཡག་གི་འདོད་མོས་ཆེན་པོ་ཅིག་ཡོད་པ་དང་དེའོ་ལངས་ཡག་དེ་ཁྱེད་རང་སྒེར་རང་གི་དང་བླངས་ཀྱི་ཐོག་ནས་མ་གཏོགས་གཞན་པ་གི་འདུག་སེ་ཀུན་སློང་ཐོག་ནས་སླེབས་པ་ཅིག་མ་རེད་བ། སྤྱིར་བཏང་ང་ད་ཅིག་སྐད་ཡིག་དང་ང་རང་ཚོ་བོད་སྐད་ཡིག་དང་ད་ཅིག་ལོ་རྒྱུས་དང་ད་ལྷག་པར་དུ་ནང་ཆོས་དང་དེ་འདྲ་དེ་ལ་ལྷག་པར་དུ་དགའ་བོ་ཡོད། ན་ཅིག་སྐད་ཡིག་གཞན་པ་སྦྱང་བརྩོན་བྱེད་པ་ལས་ང་རང་ཚོ་སྐད་ཡིག་དང་ཅིག་ལོ་རྒྱུས་སྐོར་ལ་སྦྱང་བརྩོན་བྱེད་ཡ་དང་ཤེས་ཡ་དེའི་འདོད་པ་ཆེ་ཡོད། ད་ཡང་རྦད་དེ་ཁོ་རང་ཆབ་སྲིད་སྔས་མ་ནས་དོ་སྣང་མེད་པ་ཡིན་པས་ལབ་ན་དེ་འདྲ་མིན་ར་ཡང་། སྤྱིར་བཏང་ད་ཅིག་སློབ་སྦྱོང་བྱེད་མྱོང་ཡོད་རེད། དེ་འདྲའི་སྐབས་སུ་ཡང་ཅིག་དེ་འབྲེལ་ཡོད་ཀྱི་དོ་སྣང་ཡོད་བསྡད་མཁན་ཅིག་ཡིན། ཨ་ནི་ང་རང་ད་ལྟ་སྤྱི་འཐུས་ལངས་ཡ་དེ་ཅིག་མི་གཞན་པ་གིས་ཁྱོད་ཡིན་གཅིག་མིན་གཅིག་ལོངས་ལབ་ནས་བླངས་བཞག་རྒྱུ་དེ་འདྲ་མིན་རེད་བ། ང་རང་གིས་ཨ་ནི་ད་ཐག་གཅོད་འགྲོ་བ་བྱས་ནས་སོ་སོ་རང་ཉིད་ཅིག་ང་བཤད་ཐུབ་ས་རེད། ངས་ཅིག་བྱས་ན་ཕན་ཐོགས་ས་རེད་ཨ། ང་རང་ཅིག་བྱེད་ཐུབ་ས་རེད་འགྲོ་བསམ་ནས་ང་རང་གིས་ད་ལྟ་འབོད་ཚིག་དེ་ཚོ་མི་གཞིར་བཞག་ནས་ང་རང་སྒེར་ངོས་ནས་ཨ་ནི་བྱེད་དགོས་ཨ་བསམ་ནས་ལངས་བཞག་རྒྱུ་ཡིན། དེ་མ་ཚད་ཨ་ནི་ང་ཚོ་ཅིག་ད་མདོ་ཁམས་རྒྱ་ཆེའི་མི་མང་རེད། དེ་ག་ཨ་ནི་ཅིག་ད་གནད་ཡོད་མི་སྣ་མང་པོ་ཅིག་གིས་ཡང་ཅིག་ལངས་ན་ཡག་པོ་འདུག་ཨ་ནི་བསམ་བློ་ཞིག་བཏང་ད། ད་ཅིག་ད་ང་ཚོ་འགྲོ་བ་ཡིན་ན། ད་བོད་ནས་སླེབས་རྒྱུ་རེད། བོད་ནས་སེམས་ཚོར་ཆ་ཚང་ཡོད་རེད། བོད་ནས་དཀའ་སྡུག་བརྒྱུད་ནས་སླེབས་འོང་རྒྱུ་རེད། ཁྱོད་ཅིག་ལངས་ཐུབ་ན་ཨ་ནི་སོ་སོ་གི་སེམས་ཚོར་དང་སོ་སོ་གི་དངོས་གནས་དཀའ་སྡུག་བརྒྱུད་མྱོང་བ་དང་བོད་ནང་གི་བོད་གནས་ཚུལ་ག་རེ་ཡོད་ཚང་མ་ཤེས་ཐུབ་ཀྱི་རེད། དེ་ཤེས་ཐུབ་དུས་ག་ས་ནི་དཔེ་ཡག་པོ་ཡོང་ས་རེད། ལངས་ཐུབ་ན་ལབ་མཁན་ཨ་ནི་གནད་ཡོད་མི་སྣ་མང་པོ་བྱུང་སོང་། དེ་ཡིན་དུས་ང་རང་ཡང་ཅིག་སེམས་ཤུགས་འདྲ་ཅིག་སླེབས་སོང་ར། ལགས་སོ། དངོས་གནས་བདེན་པ་རེད་ཨ། ད་ང་ཨེ་འདྲ་འདྲ་ཅིག་བྱས་བསྡད་བསྡད་ན་ང་འཚོ་བ་ཞིག་འཁྱོལ་འགྲོ་གི་རེད། ཨ་ནི་ཅིག་ཚོགས་པ་ག་བ་ཅིག་འཛུལ་ན་ང་འཛུལ་ས་ཅིག་རག་འགྲོ་གི་འདུག་ཡིན་ན་ཅིག་ང་རང་འཚོ་བ་ཅིག་འཁྱོལ་འདུག་ཡིན་ན་ཡང་ངས་ཅིག་གཏམ་ས་རྒྱ་གར་ལ་སླེབས་རེད། ཨ་ནི་དེ་འདྲ་འདྲ་ཞིག་ཅིག་ཕན་ཅིག་ཐོགས་ན། ད་འགྲིག་གི་འདུག་བ་བསམ་ནས་ཨ་ནི་ང་རང་ཐག་བཅད་ཡིན་མ་གཏོགས་ཡང་མི་གཞན་གྱིས་རྦད་དེ་འབུད་རྒྱག་བཏང་ནས་དེ་འདྲ་ཞིག་ཡོད་མ་རེད། 100%ཐག་དེ་ང་རང་བཅད་ནས་ལངས་པ་ཡིན། ལགས་སོ། ཁྱེད་ད་ལྟ་ཅིག་ནང་མི་ཡོད་པས་ཆང་ས་བརྒྱབ་ཚར་རེད། ཕྲུ་གུ་དང་དེ་འདྲ་ཅིག་ཡོད་རེད་པས། སོ་སོ་གི་ད་ཅིག་འཐབ་རྩོད་ཐོག་ལ་100%ཆུ་ཚོད་ག་ཟེར་དགོས་རེད། ཅིག་100%གཏོང་ཐུབ་ཡ་གི་དེ་འདྲ་ཡོད་དུས་ཚོད། ད་ལྟ་ང་འདི་ལ་འདྲ་ཡིན་ན་སྤྱིར་བཏང་ངའི་རོགས་པ་ཡོད་རེད། དེ་ང་རོགས་པ་དེ་ང་གཉིས་ཕ་ཡུལ་གཅིག་པ་རེད། ཁོ་ ཨ་ནི་ཡིན་ན་ང་གཉིས་ད་ལྟ་གསར་པ་རེད། ཨ་ནི་ད་ལྟ་དེ་སྤུ་གུ་དང་ཨ་འདི་བཅས་ཡོད་མ་རེད། ད་ཆུ་ཚོད་24་མ་རེད་གོ། 48་ཆ་ཚང་གཏོང་རྒྱུ་ཡིན་ན་གཏོང་བའི་གི་དུས་ཚོད་ཡོད་མཁན་དེ་འདྲ་ཡིན། ལགས་སོ། ད་ལྟ་ཁྱེད་ཀྱིས་གཟིགས་པ་ཡིན་ན། ད་ལྟ་སྤྱི་འཐུས་ཀྱི་འོས་མི་གཅིག་ཆགས་ཡ་ལ་སྤྱི་འཐུས་གཅིག་ཆགས་ཡ་ལ་ཅིག་འོས་ཆོས་གལ་ཆེ་ཤོས་དེ་ག་རེ་འདྲ་བོ་ཅིག་གཟིགས་ཀྱི་འདུག་གཅིག་གཉིས་ཅིག་གསུངས་པ་ཡིན་ན་ཅིག་འཇོན་ཐང་ཟེར་ན་རེད། མི་དེ་ལ་གཙོ་བོ་དེ་ག་རེ་དགོས་ཀྱི་འདུག་ག་རེ་ཚང་དགོས་ཀྱི་འདུག་ད་ང་རང་ཡིན་དུས་ད་དེ་སྤྱི་འཐུས་འོས་མི་གཅིག་ད་ཅིག་སྤྱི་འཐུས་གཅིག་བྱེད་ཡ་ལ་ལ་ར་སོང་ར་རྒན་གྱི། རེད་ལ། གཙོ་བོ་དེ་ད་ང་ཚོ་ཅིག་འཐབ་རྩོད་གོང་དུ་བཀུར་མཁན་ཅིག་དགོས་འདུག་བསམ་འདུག་ང་རང་། སྒེར་དང་ད་ཅིག་སོ་སོ་སྒེར་གྱི་ད་ཅིག་གནས་ཚུལ་རེད། ཨ་ནི་ཅིག་ད་སོ་སོ་གི་དད་པ་རེད། གཞན་པའི་གི་ག་རེ་ཡིན་ན་ཚང་མའི་དཀྱིལ་ནས་བོད་ཀྱི་རྩ་དོན་དེ་དང་པོ་ཞིག་བཞག་ཐུབ་ནས་དེ་སྒང་ལ་ཨ་ནི་ཅིག་ལས་ཀ་བྱེད་ཐུབ་མཁན་ཅིག་ད་དགོས་ཀྱི་འདུག་བསམ་གྱི་འདུག་ད་ཨ་ནི་ཨོ་དེ་གལ་ཆེན་པོ་འདུག་ཨ་ནི་དེ་རེད། ད་ཁྱེད་དེ་ནང་ལོགས་ལ་ཁྱེད་ཀྱི་འབོད་ཚིག་གཅིག་ནང་ལོགས་ལ་བོད་ནང་གི་གནས་སྟངས་རྒྱལ་སྤྱིའི་སྡིངས་ཆ་ལ་གླེང་སློང་བྱེད་ཐུབ་པ་གསུངས་དུས་ཁྱེད་དེ་གི་དེ་ག་འདྲ་འདྲ་པོ་ཅིག་བྱེད་ཡག་གི་ཁྱེད་ཀྱི་འཆར་གཞི་ཅིག་ཡོད། ད་ང་རེད་རེད། ད་ང་འདྲ་བོ་ཡིན་ན། བོད་ནང་ནས་སླེབས་འབྱོར་རེད། ཡིན་ད་ཅིག་ག་རེ་ལབ་དགོས་རེད་ན། སྤྱིར་བཏང་ད་ལྟ་འདི་ནས་བཙན་བྱོལ་ནང་ནས་ཨ་ནི་ང་ཚོ་བོད་ནང་གི་གནས་ཚུལ་ཚང་མ་ད་ཅིག་ལས་འགུལ་གྱི་ཐོག་ནས་ཡིན་ན་རེད། ད་ཅིག་བརྙན་ཐུང་ཐོག་ནས་ཡིན་ན་རེད། གནད་ཡོད་མི་སྣ་ཕར་ཚུར་འགྲོ་ཡིན་ན་ལས་ག་དུས་ཡིན་ན་ད་གསར་འགྱུར་བརྒྱུད་ལམ་ཁག་ནས་ཡིན་ན་ལས་ཤེས་བསྡད་ཡོད་རེད། ན་ང་ཚོ་བོད་ནང་གི་གནས་ཚུལ་དེ་འདི་འདྲ་ཞིག་འདུག་ལབ་ནས་ཨ་ནི་རྒྱལ་སྤྱི་སྒང་ལ་བཤད་ཀྱི་ཡོད་རེད་དེ། ནས། ད་ང་ཚོ་འདྲ་བོ་ཅིག་བཤད་ས་རག་ན། ད་ཅིག་སོ་སོ་གཅིག་ག་འགྲོ་མི་གཅིག་ག་ཕར་ཕྱོགས་ལ་འགྲོ་མ་མྱོང་མཁན་ཅིག་གིས་བཤད་ཡ་དང་ཕར་ཕྱོགས་ལ་ཅིག་བརྒྱུད་མྱོང་མཁན་ཨ་ནི་དེ་ལ་མྱོང་མྱོང་མཁན་དེ་ལ་དངོས་སུ་མཐོང་བསྡད་མཁན་ཅིག་གིས་ཕར་འགྲོ་ནས་འདི་འདྲ་ཅིག་བྱེད་ཀྱི་རེད་ད་འདི་འདྲ་ཅིག་བྱེད་ཀྱི་རེད་ད་བཤད་པ་གཉིས་ནུས་པ་ཆེ་ཆུང་དེ་ཅིག་རྒྱུས་མངའ་ཡོད་རྒྱུ་ཅིག་དང་དངོས་སུ་མྱོང་མྱོང་མཁན་ཅིག་གིས་བཤད་ན་དེ་ནུས་པ་ཆེ་གི་རེད་བསམ་གྱི་འདུག་ལགས་སོ། དེ་བྱས་ནས་ང་རང་འདྲ་བོ་ཅིག་ཡིན་ན་ཨ་ནི་ཅིག་ཕ་གི་ལ་རྒྱུས་ཡོད་རེད། ད་བོད་ནས་ལོ་6་ནས་ད་སློབ་ཆེན་མ་ཐོན་བར་སློབ་གྲྭ་འགྲོ་རེད། ཕ་གི་བོད་ནང་གི་དངོས་ཡོད་གནས་ཚུལ་ག་རེ་ཡིན། མི་སུ་གི་སེམས་ཚོར་ག་འདྲས་ཡོད། ཨ་ནི་ཅིག་ལྟ་སྟངས་ག་འདྲས་ཡོད། ད་ཅིག་རེ་བ་ག་རེ་ཡོད། ཨ་ནི་རྒྱ་ནག་དམར་པོའི་གཞུང་གི་འཛིན་ད་ཅིག་གདུག་རྩུབ་ག་འདྲས་བཏང་གི་ཡོད། ཆབ་སྲིད་འཛིན་སྟངས་ག་འདྲས་ཡོད། ཚང་མ་ཨ་ནི་སོ་སོ་མྱོང་བསྡད་ཙང་དེ་ཅིག་ད་ག་ཅིག་ག་རེ་ད་མ་སེམས་ཚོར་དང་བཅས་ནས་ཅིག་ད་འདོན་ཐུབ་ཀྱི་རེད། ད་ཐུབ་དུས་ཚུར་མི་ཡང་ཅིག་ད་དོ་སྣང་བྱེད་ཡ་དང་དེ་ཡག་ཡོད་རེད་འགྲོ་བསམ་འདུག་ད་ཁྱེད་ཀྱི་སྤྱི་འཐུས་འོས་མི་ལངས་དུས་སྐབས་སུ་མདོ་སྟོད་ཀྱི་སྤྱི་འཐུས་འོས་མི་གསར་པ་ཅིག་ཆགས་བསྡད་ཡོད་རེད་བ་ལ། ཨ་ནི་ཁྱེད་ཀྱི་སྒྲོམ་གཞི་དེ་ཧ་གོ་གི་ཡོད་ཀྱི་རེད། ད་སྤྱི་འཐུས་ཀྱི་བུད་མེད་ཐོབ་ཐང་ག་ཚོད་ཡོད་རེད། བུད་མེད་སྤྱི་འཐུས་ནང་ལོགས་ལངས་ཡ་ལ་བུད་མེད་ཀྱི་རྐུབ་བཀྱག་འདྲ་པོ་མ་སོང་ན་ག་ཚོད་ཡོད་རེད་མདོ་སྟོད་སྤྱི་འཐུས་ནང་། འོ་གཉིས་ཡོད་ར། ད་གཉིས་དེ་སྤྱི་བཏང་གི་སྤྱི་བཏང་ནི་གཉིས་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། ད་ཆ་ཚང་བྱས་ན་རེ་འགྲིག་ཡོད་རེད་ར། ཡིན་ན་སྤྱི་བཏང་ཡིན་གཅིག་མིན་གཅིག་ད་གཉིས་ད་ཚང་དགོས་ཀྱི་ཡོད་ར། ད་གལ་སྲིད་ཡང་གཅིག་གཉིས་ལས་མང་བ་འོས་ན་ཐོབ་པ་ཡིན་ན་ཁོ་བྱེད་ཆོག་གི་ཡོད་རེད་བ། ད་ཉུང་མཐའ་ལ་གཉིས་དགོས་ཀྱི་ཡོད་པ་བྱས། ད་ཉུང་མཐར་གཉིས། ད་ཆ་ཚང་ད་བུད་མེད་རྐྱང་རྐྱང་ཐོབ་བསྡད་ན། ད་ལྟ་བུད་མེད་སྤྱི་འཐུས་མདོ་སྟོད་བུད་མེད་སྤྱི་འཐུས་གཉིས་ཡོད་རེད་བ། ཁྱེད་རང་གིས་ཁོང་གཉིས་ལ་གཟིགས་སྟངས་ག་འདྲ་འདུག་ད་གསུམ་ཡོད་ར་ད་ལྟ། ཨོ། སོང་ད། གསུམ་ཡོད་བསམ་གསུམ་ཡོད་རེད། ད་ཡག་པོ་འདུག་བསམ་འདུག་ང་སྤྱི་བཏང་ཆ་ཚང་ར་ནི་ཅིག་ཁོང་ཚོ་ཚང་མ་ཡིན་ན་ཅིག་ཉམས་མྱོང་ཡོད་རེད། སློབ་སྦྱོང་ཡོད་རེད། དངོས་གནས་ཧང་སང་ཡ་རེད། ད་ཅིག་ཡིན་ན་ཡང་སོ་སོའི་གཤིས་ཀ་གི་བརྒྱུད་ནས་ཡང་ཁ་ཤས་ཅིག་ཡག་པོ་ཅིག་བཤད་ཐུབ་ཀྱི་ཡོད་རེད་བསམ་འདུག་ཁ་ཤས་ཀྱི་ཡང་སོ་སོའི་གཤིས་ཀ་ཁྱེད་ཀྱིས་ད་ཁྱེད་རང་ཡར་ཡོང་དགོས་ན་ཁོང་ཚོ་གསུམ་གྱིས་མར་ཕུད་བྱས་ཁྱེད་རང་ཡར་ཡོང་ཡ་གི་དེ་འདྲའི་རེ་བ་ཅིག་བྱེད་དགོས་ཡོད་པས། གསུམ་སྒང་ལ་ཡང་བསྐྱར་ཅིག་ཁ་སྣོན་ཅིག་བྱས་བུད་མེད་བཞི་ཆགས་ཡ་གི་ཁྱེད་ཀྱི་རྩིས་འདྲ་པོ་དེ་ག་རེ་བྱེད་དགོས་ཡོད། རེ་བ་དེ་ག་རེ་བྱེད་ཀྱི་ཡོད། ང་རང་འདྲ་ཡིན་ན་ཁོང་ཚོ་གསུམ་གཅིག་མར་ཟག་ནས་ང་དེ་ནང་ཅིག་རག་གི་རེད་ཤོག་ཅིག་བསམ་གྱི་མི་འདུག་ར། ཨ་ནི་ག་ཟེར་ན་ཁོང་ཚོ་གསུམ་དེ་ང་ལས་ཅིག་ཤེས་ཡོན་ཆེ་ཡ་ཡོད་རེད། སློབ་སྦྱོང་ད་ག་རེ་ཟེར་ན་ཆེ་ཡ་ཡོད་རེད། ཉམས་མྱོང་ཆེ་ཡ་ཡོད་རེད། ཨ་ནི་དེ་ཡིན་དུས་སྐབས་སུ་ཅིག་ཁོང་ཚོ་ང་ལས་སྡུག་པ་ཅིག་ཡོད་མ་རེད་བསམ་གྱི་འདུག་ཡིན་ན་ཡང་ད་ང་རང་ཡང་དེ་ནང་ལོགས་ལ་ཨ་ནི་གོ་སྐབས་མེད་པ་ཨ་རེད་ལབ་ན་གོ་སྐབས་མེད་པ་མ་རེད་ར། དེ་དུས་སྐབས་སུ་ད་དེ་གདམ་ཁ་དེ་ང་ཡག་གི་ཡོད། ཁོང་ཚོ་ཡག་གི་ཡོད། ཡང་ན་ང་ཚོ་གཞིས་ཀ་དེ་ནང་ལ་བླུག་གི་ཡོད་དེ་མདོ་སྟོད་རྒྱ་ཆེ་མི་མང་གི་ལྟ་ཡ་མ་གཏོགས་ངས་གི་ཨ་ནི་ཅིག་ཁོང་ཚོ་གསུམ་ནང་ནས་གཅིག་མར་ཕུད་ང་དེ་ནང་འཛུལ་ན་ཡག་པོ་འདུག་ལབ་ཡ་དེ་འདྲ་ངས་བཤད་ཐུབ་ས་མ་རེད་ལབ་ནི་བསམ་བློ་ཡང་བསྐོར་མྱོང་མེད་ར། ལགས་སོ། ད་ཁྱེད་ཀྱི་ཅིག་འོས་བླུག་མཁན་གཙོ་བོ་དེ་ རྒྱ་གར་དང་བལ་ཡུལ་དང་འབྲུག་ད་ཡོད་ན་དེ་ཚོ་གསུམ་ནང་ནས་ད་མདོ་སྟོད་མི་མང་གི་ཆེད་ལ་འོས་བླུག་དགོས་ཀྱི་ཡོད་རེད་བ། རེད་ལ། ལགས་སོ། དེ་འདྲ་བྱས་ཡོང་དུས་ད་ལྟ་ཅིག་ཁྱེད་ཀྱི་དངོས་གཞི་ནང་ལོགས་ལ་སྔོན་འགྲོ་ནང་ལོགས་ལ་ཁྱེད་ཀྱིས་ད་ལྟ་གསར་འགོད་གསལ་བསྒྲགས་ཅིག་སྤེལ་སོང་། དེ་ཕུད་པའི་གི་གཞན་པ་ཁྱེད་ཀྱི་འོས་བསྡུ་གི་དྲིལ་བསྒྲགས་བྱེད་ཁ་ཕར་ཚུར་འགྲོ་ཡ་འདྲ་པོ་དེ་འདྲའི་ཆ་ལོག་བསམ་བློ་འདྲ་པོ་གི་བཏང་གི་ཡོད་པས། ད་གན་ད་གཙོ་བོ་ཆེ་ཤོས་དེ་ཁྱེད་དངོས་གནས་དྲང་གནས་འོས་མི་ལངས་ཡ་དང་དེ་ལ་ཅིག་གནད་འགག་ཆེན་པོ་ཅིག་དང་དེ་འདྲ་ཅིག་མཐོང་གི་ཡོད་ན་ཅིག་ཁྱེད་སུ་ཡིན་མིན་ངོ་སྤྲོད་མི་མང་ཚོ་གིས་མ་ཤེས་པ་ཡིན་ན་ད་ཁོང་ཚོ་གིས་ལབ་པ་ནང་བཞིན་ཅིག་རེད། ཅིག་ཁྱེད་ཡོད་མེད་ཁ་རང་ཧ་གོ་གི་ཡོད་མ་རེད། ད་ང་འདི་འདྲ་འདྲ་པོ་ཅིག་ཡོད། ང་ལ་འདི་བྱེད་ཡ་ཡོད་ཟེར་ཡ་གི་དེ་ཅིག་ཁོ་མི་མང་ཚོ་གིས་ཅིག་ཤེས་དགོས་ཀྱི་ཡོད་རེད་བ། དེ་ཐོག་ལ་ཁྱེད་རང་གིས་ད་ཅིག་བརྒྱུད་ལམ་འདི་ཐོག་ནས་ཏན་ཏན་ཁྱེད་ཀྱིས་ད་མི་མང་གཟིགས་མཁན་དེ་ཚོ་གིས་ཁྱེད་ག་འདྲ་འདུག་ཁྱེད་བཀའ་མོལ་གནང་སྟངས་ག་འདྲ་འདུག་ལམ་ཕྱོགས་ག་རེ་འདུག་ལྟ་བ་ག་རེ་རེད་འདུག་ལ་སོགས་པ་ཅིག་ཏན་ཏན་ཅིག་ཧ་གོ་གི་རེད། དེ་བྱེད་དུས་གཞན་མིན་པ་ཅིག་ས་གནས་ས་གནས་ལ་ཁྱེད་ཀྱིས་འགྲོ་ཡ་གི་དེ་འདྲ་གི་དགོངས་གཞི་ཡོད་པས། ད་ང་ཁ་སང་ཉིན་ལ་འགྲོ་ད་འགྲོ་དགོས་ཀྱི་རེད། སྤྱིར་བཏང་ང་འདི་འགྲོ་ན་ཡག་འདུག་བསམ་མཁན་ཅིག་བྲིས་ཡིན་ར། ཡ་ཁ་སང་ཡང་ང་ཚོ་དེ་གི་གསར་འགོད་གསལ་བསྒྲགས་བྱེད་དུས་ཡང་ལབ་ཡིན་ངས། ད་འོས་མི་གསར་པ་སུ་དང་སུ་ལངས་མཁན་ཡིན་ན་ཅིག་སོ་སོ་གི་ཅིག་ད་རྒྱབ་ལོགས་ནས་ཤོག་བཀྲམ་བཞག་མ་ཡིན་པ་སོ་སོ་དངོས་སུ་ཕར་མི་མང་ལ་མཐོང་ནས་ཨ་ནི་སྐད་ཆ་བཤད། སོ་སོ་སྐད་ཆ་བཤད་སྟངས་ག་རེ་ཡོད་ན་བཤད་བཞག་ཕར་ལྟ་འདྲ་ཕར་གཏོང་ན། མི་མང་ངོས་ནས་ཅིག་ག་འདྲ་འདུག་ཁོ་བཤད་བཞག་ཤེས་ཐུབ་ས་རེད་པས་བསམ་ནས་རྒྱུས་མངའ་ཅིག་སླེབས་འགྲོ་གི་རེད་བསམ་ནས་ཨ་ནི་དེར་ཡག་པོ་འདུག་ལབ་མཁན་ཅིག་བྲིས་ཡིན། ཁ་སང་ཡང་ད་ག་རང་ཡིན། དེ་ཡིན་དུས་ངའི་ངོས་ནས་ཡིན་ན་ད་སྔོན་འགྲོ་འདི་ཕལ་ཆེར་ཧ་ལམ་ད་འགྲོ་མི་དགོས་པ་འདྲ་བྱས་ན་འདྲ་བསམ་བསྡད་ཡོད་ར། ཨ་ནི་དངོས་གཞི་ད་སྔོན་འགྲོ་འདི་བཞག་ཨ་ནི་སྔོན་འགྲོ་ནང་ནས་ཨ་ནི་ད་ང་ག་འདྲས་སེ་ཅིག་སླེབས་ས་རེད། ད་སྔོན་འགྲོ་ནས་ཨ་ནི་ཚར་ནས་ཨ་ནི་དངོས་གཞི་ལ་ད་100%འགྲོ་ཡ་ཡིན། ལགས་སོ། ད་ལྟ་ད་སྤྱི་འཐུས་དང་འབྲེལ་བའི་གི་ཐོག་ལ་དྲི་བ་རྡོག་རྡོག་འགའ་ཤས་ཅིག་བཀོད་ན་རེད་བ། ད་སྤྱི་འཐུས་ཅིག་ཆགས་པ་ཡིན་ན་ཁོ་རང་གི་ཡང་ཅིག་སྐུ་དབང་ཆེན་པོ་འདུག་བ། འོས་བླུག་ཡ་གི་སྐུ་དབང་ཆེན་པོ་རེད། ཨ་ནི་དེ་དང་མཉམ་དུ་ལ་ཡང་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་བསྣམས་ཡོང་ཡ་གི་དེ་དཔེ་དེ་རྩ་ཁྲིམས་ཁོ་རང་འགྱུར་བ་བཏང་ཡ་དང་ཅིག་བཟོ་བཅོས་ཆེན་པོ་བསྒྱུར་བཅོས་ཆེན་པོ་གཏོང་ཐུབ་ཡ་གི་དེ་འདྲའི་གི་ཡང་ཅིག་ནུས་པ་ཡོད་དེ་ཡོད་རེད། གལ་སྲིད་ཁྱེད་སྤྱི་འཐུས་ཅིག་ཆགས་པ་ཡིན་ན་ཁྱེད་རང་སྒེར་གྱི་ངོས་ནས་གྲོས་ཆོད་གྲོས་འཆར་འདྲ་པོ་ཅིག་དམིགས་བསལ་འདི་འདྲ་འདྲ་པོ་ཅིག་འཁྱེར་འོང་ནས་ངས་འགྱུར་བ་འདི་འདྲ་འདྲ་པོ་ཅིག་གཏང་དགོས་བསམ་ས་གལ་ཡོད་པས། ད་ལྟ་བཟོ་ཤེས་ས་མ་ད། ལགས་སོ་ལགས་སོ། ཨ་ནི་ད་ལྟ་ཅིག་ད་ཡོད་ཀྱི་སྤྱི་འཐུས་ལས་ཐོག་ཅིག་ཡོད་རེད་བ་ལ། ད་ལྟ་ཁྱེད་ཀྱི་སྤྱི་འཐུས་ཀྱི་ཅིག་བརྒྱུད་རིམ་དང་བགྲོ་གླེང་དང་གྲོས་ཚོགས་ཚོགས་དུས་སྐབས་སུ་ཁྱེད་རང་གིས་དོ་སྣང་བྱེད་ཀྱི་ཡོད་ཀྱི་རེད། ད་དེ་ཚོ་ནང་ནས་ད་ཡོད་སྤྱི་འཐུས་ལས་ཐོག་ནང་ནས་སྤྱི་འཐུས་ནང་ནས་ད་ཁྱེད་རང་དགའ་ཤོས་འདྲ་པོ་སུ་ཡིན་པས། ཁྱེད་རང་གི་སྤྱི་འཐུས་དཔེ་ལྟ་ས་འདྲ་པོ་ཅིག་བྱས་པ་ཡིན་ན་དེ་འདྲ་འདྲ་པོ་སུ་ཡོད་པས། ད་སྤྱིར་བཏང་ཚང་མ་ཡག་པོ་མཐོང་གི་འདུག་ར། ཨ་ནི་ཅིག་ཚང་མ་ཅིག་བོད་རྩ་དོན་གྱི་དོན་དག་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་ཅིག་ཐབས་ཤེས་ག་རེ་ལ་གཏོང་ནས་བཤད་ཀྱི་ཡོད་ན། ཨ་ནི་ཅིག་ཤུགས་ཆེ་ཆུང་ག་རེ་གི་སྒོ་ནས་བཤད་ཀྱི་ཡོད་ན། ཐབས་ཤེས་ག་འདྲ་ཅིག་སྒོ་ནས་བཤད་ཀྱི་ཡོད་ན། ང་ཚོ་ཚང་མ་བཤད་ཡ་འདི་ཨ་ནི་བོད་སྤྱི་པའི་དོན་དག་དང་བོད་རྩ་དོན་གྱི་དོན་དག་བཤད་ཀྱི་ཡོད་ཙང་ཅིག་དེ་ལ་ཁོ་ཡག་པོ་བཤད་སོང་། ད་ཁོ་དཔེ་ཡག་པོ་འདུག་ཟེར་འགྲོ་ད། ཡང་ཁོ་ཞེ་པོ་ཡག་པོ་བྱས་མ་སོང་ཟེར་འགྲོ་ད། དེ་འདྲའི་ཤོག་ཁའི་ལབ་ཡ་མེད། ང་འགྲོ་ཡིན་ན་ཅིག་མི་སོ་སོ་གི་སྐད་ཆ་བཤད་སྟངས་ཀྱི་རྩལ་རེད། སོ་སོ་གི་ལངས་ཕྱོགས་རེད། སོ་སོ་གི་ལྟ་བ་འཁྱེར་སྟངས་རེད། ཨ་ནི་ཅིག་ཁ་ཤས་ཀྱིས་ཅིག་སྐད་ཆ་ཤུགས་ཆེན་པོ་བཤད་ཐུབ་ཀྱི་རེད། ཁ་ཤས་ཀྱིས་ཞེ་པོ་བཤད་ཐུབ་ཀྱི་མ་རེད། དེ་འདྲ་ཡང་ཅིག་དེ་ལ་ཅིག་ང་རང་འདྲ་བོ་ཡིན་ན་ད་དགའ་ཤོས་འདྲ་ཅིག་ག་འདྲ་ཅིག་སྤྱི་འཐུས་ཅིག་ལ་དགའ་བོ་ཡོད་ལབ་ན། སོ་སོ་སེམས་ཚོར་དངོས་གནས་དེ་དྲང་པོ་དྲང་བཞག་ཡོ་དྲང་ཅིག་ལ་མེད་རྒྱུ། ཕར་ལག་པ་མང་བ་བཀྱག་གི་འདུག་ཡ་མ་ལྟ་བ། ཚུར་ལག་པ་ཉུང་བ་བཀྱག་གི་འདུག་ཡ་མ་ལྟ་བ། ང་རང་ཉིད་ཀྱི་བསམ་བློ་བཏང་ནས། ད་དེ་འདྲ་ཅིག་བྱས་ན་ང་དེ་འདྲ་ཅིག་འགྲིག་འདུག་བ་བསམ་ནས་ཕར། ད་ཅིག་ནམ་རྒྱུན་ང་ཚོ་ཅིག་རྩ་ཁྲིམས་ད་བཅའ་ཁྲིམས་དང་གོང་དུ་བཀུར་བའི་སྒོ་ནས་དད་པ་ཕར་བཞག་ནས་ཨ་ནི་ཅིག་ད་ངོ་ཤེས་པ་དང་ག་རེ་ཡིན་ན་འབྲེལ་བ་དེ་ཕར་ལ་བཞག་ནས་སོ་སོ་རང་ཉིད་ཀྱིས་བསམ་བློ་བཏང་ནས་ཨ་ནི་ལག་པ་བརྐྱངས་ནས་སྐད་ཆ་བཤད། ཨ་ནི་ཅིག་རྩར་གཏོང་ནས་སོ་སོ་གི་བསམ་ཚུལ་བཤད་མཁན་གྱི་སྤྱི་འཐུས་དེ་ལ་དཔེ་ཡག་པོ་མཐོང་གི་ཡོད། ཁྱེད་ཀྱིས་ད་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་གི་ད་སྒྲོམ་གཞི་འདི་ལ་ཁྱེད་རང་གི་རེ་བ་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་མ་གསུངས་ན་འདུག་ཁྱེད་ཀྱི་གདེང་འཇོག་དང་ཡིད་ཆེས་ག་ཚོད་ཙམ་ཅིག་ཡོད། ད་ང་ཚོ་སྤྱིར་བཏང་ཡག་པོ་མཐོང་གི་འདུག་ཡིན་ན་ཡང་ང་ཚོ་ད་མང་གཙོ་གི་སྒྲོམ་གཞི་འདི་སྤྱིར་བཏང་ཧ་ལས་པ་ཡག་པོ་རེད། ང་ཚོ་སྒྲིག་འཛུགས་འདི་འདྲ་ཅིག་ཡོད་པ་ལ། གོང་ས་མཆོག་བཀའ་དྲིན་རེད། འདི་འདྲ་འདྲ་བོ་ཅིག་ང་ཚོ་བཙན་བྱོལ་དང་ཡོན་རྒྱ་བ་ད་འདི་འདྲ་འདྲ་བོ་ཅིག་རག་བསྡད་མཁན་ང་ཚོ་བོད་པ་མ་གཏོགས་ཧ་ལམ་དཀའ་ལས་ཁག་པོ་རེད་བ། སྒྲིག་འཛུགས་འདི་འདྲ་ཅིག་བཙུགས་ནས། ཨ་ནི་དེ་ཡིན་ཙང་དེ་ཧ་ལས་པ་རྩ་ཆེན་པོ་དང་ཧ་ལས་པ་ཡག་པོ་ཅིག་རེད། དེ་ཡིན་ན་ཡང་ད་སྒྲིག་འཛུགས་ལ་ད་ཧང་སང་ཡག་པོ་རེད། ཡིན་ན་ཡང་ད་ང་ཚོ་ཅིག་མང་ཚོགས་ཀྱི་ཅིག་ག་ལབ་དགོས་རེད། ད་གོ་རྟོགས་དེ་ཡར་གོང་འཕེལ་འགྲོ་ཅིག་འགྲོ་ནས་ང་ཚོ་དམངས་གཙོ་ལོངས་སུ་སྤྱོད་སྟངས་འགྲོ་ཅིག་ཡག་པོ་ད་དུང་ཡར་རྒྱས་འགྲོ་དགོས་འདུག་འགྲོ་བསམ་གྱི་འདུག་དཔེ་བཞག་ན་འོས་ཤོག་ལ་མཉམ་ཞུགས་བྱེད་སྟངས་རེད། འོས་ཤོག་བླུགས་དུས་སྐབས་སུ་སོ་སོ་རྣམ་ཤོག་བཏང་བེད་སྤྱོད་བཏང་ནས་བླུགས་ཡ་རེད། ཨ་ནི་ཅིག་ད་ཅིག་འོས་ཤོག་དང་འབྲེལ་བའི་གི་སྐད་ཆ་རྒྱུས་ལོན་བྱེད་ཡ་རེད། ད་ཅིག་ཚོགས་པ་གཞན་པ་ཅིག་ལ་འཛུལ་འདི་ཅིག་ད་ཅིག་ཊེ་ལི་གྷི་རམ་ཚོགས་པ་དང་དེ་འདྲ་ནང་འཛུལ་འདི་གི་ཨ་ནི་ཅིག་ཚོགས་པ་གི་བདག་པོ་རྒྱག་མཁན་གི་མི་དེ་ག་རེ་ལབ་ན་དེ་ལ་ཉན་བསྡད་པ་མ་ཡིན་པ་སོ་སོ་རང་གིས་རྒྱུས་ལོན་བྱས་ནས་ཅིག་སྤྱི་ཚོགས་དྲ་རྒྱ་དང་ག་རེ་ཡིན་ན། ཉན་ཡོད་རེད། ཨ་ནི་སོ་སོ་གི་འོས་ཤོག་སོ་སོ་ག་ཚོད་བླུགས་ཡ་ཡིན་ན་དེ་སོ་སོ་རང་གིས་བེད་སྤྱོད་བཏང་ནས་བླུགས་ཐུབ་པ་དེ་ཨ་ནི་དམངས་གཙོ་གོང་འཕེལ་གང་དང་། ཨོ་ཐུགས་ཁག་མེད་ཨོ། དེ་འདྲ་བྱས་ནས་ཨ་ནི་ཅིག་མང་ཚོགས་ཀྱི་ངོས་ནས་ཅིག་གོང་འཕེལ་བཏང་ན་ཡག་པོ་འདུག་འདྲ་བསམ། ལགས་སོ་ལགས་སོ། ཁྱེད་ཆུ་ཆུ་ཆོད་ཨ། ཆབ་ཆུ་ཆོད་ཨ། ད་འདི་འདྲ་བྱས་ན་ཅིག་དམངས་ཚོགས་ཀྱི་ངོས་ནས་རང་གོང་འཕེལ་གཏོང་དགོས་ཡ་འདྲ་གལ་ཆེན་པོ་མཐོང་གི་འདུག་ང་། ཚོ་བོད་ནང་མང་ཚོགས་ཀྱི་ངོས་ནས་ཡང་། ད་ལྟ་ཁྱེད་ཀྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆིག་སྒྲིལ་འདི་ཡོང་ཐུབ་ཡ་རེད་འདུག་བས། ཆིག་སྒྲིལ་ཟེར་ན་དེ་ག་འདྲའི་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ང་ཆིག་སྒྲིལ་ལབ་དུས། སྤྱིར་བཏང་ང་ད་ལྟ་ཆིག་སྒྲིལ་ཅིག་ད་ང་ཚོ་ཡག་པོ། སྤྱི་ཡོངས་ཆ་ནས་ང་ཡག་པོ་ཅིག་མཐོང་གི་ཡོད། ག་ས་སྔོན་མ་ད་ཧྥ་རན་སི་འགྲོ་ཡིན་ན་ཅིག་གནས་ཚུལ་ལྷག་དུས་སྐབས་སུ་ལངས་དགོས་ས་དེ་བོད་པ་ཆ་ཚང་མདོ་དབུས་ཁམས་གསུམ་ཆ་ཚང་ལངས་ཐུབ་ཀྱི་ཡོད་རེད། མཉམ་དུ་ལ་དཔེ་བཞག་ན། ད་ག་རེ་ཡིན་ན་སྔོན་མ་ཅིག་གནས་ཚུལ་ག་རེ་ལྷག་ན་བོད་པ་ངོས་ནས་ཅིག་ག་རེ་གི་ད་ཅིག་བོད་པ་ངོས་ནས་ཅིག་གོད་ཆག་འགྲོ་བ་དང་ག་རེ་བྱུང་གི་ཡོད་ན་ཨ་ནི་ཚང་མ་ཅིག་ཆོལ་ཁ་གསུམ་གྱི་མཉམ་རུབ་སྒང་ནས་ཅིག་དཀའ་སྡུག་འདྲ་ཞིག་འཕྲད་དུས་མཉམ་རུབ་འདྲ་ཞིག་ལངས་དགོས་ཡོད་རེད་བ་ཡ། དེ་ཡིན་དུས་སྐབས་སུ་ང་ཚོ་ཅིག་མང་ཚོགས་ནང་ལ་ཨ་ནི་ཅིག་ཆིག་སྒྲིལ་དང་དེ་འདྲ་ལ་ཞེ་པོ་ཞེ་པོ་ཅིག་ད་རྦད་དེ་ཁོ་རང་ང་ཚོ་འཐབ་རྩོད་ལ་གནོད་སྐྱོན་འགྲོ་ཡ་ཨེ་འདྲ་ད་ཞེ་པོ་ཡོང་གི་མ་རེད་འགྲོ་བསམ་གི་འདུག་ང་། ད་ཡིན་ན་ལས་མི་གཅིག་གཉིས་གཅིག་གི་གཅིག་ཕར་ཚུར་བཤད་ཡ་ད་དེ་འདྲ་ད་རྦད་དེ་ཁོ་རང་སྤྱི་ཚོགས་ག་བ་ཡིན་ན་ཡོང་གི་ཡོད། ད་མི་གཉིས་གཅིག་ཚོགས་པ་བཙུགས་ཚར་ན་ད་གསུམ་མ་གཏོགས་མེད་ན་ཡང་ནི་གཅིག་གཉིས་གསུམ་ད་གཅིག་ག་རེ་ན་ལྟ་བ་མཐུན་མ་མཐུན་ག་ན་སྐད་ཆ་ཡོང་བསྡད་ཀྱི་ཡོད་རེད། དེ་ད་གཅིག་དེ་འགྲོ་རེད་འགྲོ་བསམ་གི་ཡོད། ང་གཞན་པ་རྦད་དེ་ཁོ་རང་ང་ཚོ་ཆིག་སྒྲིལ་མེད་ནས་འཐོར་འགྲོ་ཡ་ན་ད་དེ་ཡོང་གི་རེད་བསམ་གི་མི་འདུག་བུད་མེད་ཀྱི་ཐོབ་ཐང་སྐོར་ལ་ཁྱེད་རང་གིས་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། སྤྱིར་བཏང་བུད་མེད་ཀྱི་ཐོབ་ཐང་དེ་རེད། སྤྱིར་བཏང་ནང་ལ་ང་བུད་མེད་ཐོབ་ཐང་ད་ཡག་པོ་མཐོང་གི་འདུག་ང་སྤྱིར་བཏང་ད་སྤྱིར་བཏང་ང་རང་སྒེར་ངོས་ནས་ར་ཅིག་ཡང་ཁ་ཤས་བུད་མེད་ཐོབ་ཐང་ལ་ཞེ་པོ་ཅིག་དབྱིངས་འགྲོ་ཡོང་གིན་ཞིག་ད་ང་རང་སྒེར་ངོས་ནས་དེ་འདྲ་མེད། ག་ཟེར་ན་ང་དེ་གི་དཀའ་ངལ་འདྲ་བོ་ཅིག་འཕྲད་མྱོང་མེད། ང་སློབ་གྲྭ་འགྲོ་ན་ང་རང་མིང་སྲིང་གཉིས་ཡོད་རེད། བུ་དེ་སློབ་གྲྭ་མ་བཏང་ན་ང་བུ་མོ་སློབ་གྲྭ་བཏང་ང་ཡིན་རེད། ང་ཚོ་ཕ་ཡུལ་འགྲོ་ན་དེ་འདྲ་གི་ཞེ་པོ་གི་ཅིག་དབྱེ་བ་འདྲ་ཡོད་མ་རེད། དེ་མེད་དུས་ང་རང་དེ་སྒང་ནས་ཞེ་པོ་ཅིག་མེད་ར། འདི་མེད་དུས་སྐབས་སུ་ད་ལྟ་འདྲ་ཞིག་ཡིན་ན་ང་ཚོ་བཙན་བྱོལ་ནང་ན་ད་བུད་མེད་ནུས་སྟོབས་གོང་འཕེལ་རེད་ལབ་ནས་དམིགས་བསལ་གྱི་ཅིག་ས་མིག་ཡིན་ན་རེད། དམིགས་བསལ་གྱི་ད་ཅིག་ས་མིག་གཙོ་བོ་དམིགས་བསལ་གཏོང་ཡ་འགྲོ་དང་ད་ག་རེ་ཡིན་ན་བུ་མོ་སོ་སོ་རང་ཉིད་ཀྱི་འཇོན་གི་ཡོད་ན། ཨ་ནི་ག་བ་ཚོགས་པ་ག་འདྲ་ཞིག་བྱས་ན་ཨ་ནི་ཅིག་ག་འདྲའི་མར་གོ་ག་འདྲ་ཅིག་གི་འགོ་ཁྲིད་བྱས་ན་ག་འདྲའི་མར་གོ་ག་འདྲའི་སློབ་སྦྱོང་བྱེད་ས་འགྲོ་ན་སོ་སོ་རང་ཉིད་ཀྱི་འཇོན་བསྡད་ཡོད་ན་ད་བྱེད་ས་ཡོད་ཡོད་པ་རེད། དེ་ཡིན་དུས་སྐབས་སུ་ཅིག་དེ་ད་གླེང་དགོས་ཡ་མི་འདུག་བསམ་གི་འདུག་ཡག་པོ་འདུག་ད་ངས་ཉན་མཁན་ཚོ་ལ་ལྟ་མཁན་ཚོ་ལ་ཐད་ཀར་དེ་སྐད་ཆ་བཤད་ཀྱི་ཡིན་ད། ད་ལྟ་ང་མཉམ་དུ་འདི་བཅར་འདྲི་བྱེད་ས་ཁོང་རའི་མཚན་ལ་རྒྱལ་མཚན་ཆོས་སྐྱིད་རེད་བ། ཨ་ནི་ཁོང་རའི་ད་ལྟ་སྐབས་18པའི་བོད་མི་མང་མདོ་སྟོད་སྤྱི་འཐུས་ལངས་ཀྱི་ཡོད་རེད། ཨ་ནི་དེ་གི་ད་དེ་དང་འབྲེལ་བའི་ཐོག་ལ་བགྲོ་གླེང་ཅིག་བྱེད་ཀྱིན་པ་རེད། ཨ་ནི་གཟིགས་མཁན་རྣམ་པ་ཚོ་ཁྱེད་རང་ཚོ་ད་ཅི་ཡང་ཐོ་ཁུངས་གི་དེ་ནང་གི་ཁོང་ག་འདྲ་འདྲ་བོ་ཅིག་འདུག་ཁོང་ལ་གཟིགས་བྱས་བྱས་ནས་ཨ་ནི་ཁོང་འོས་འཕེན་ན་ཅིག་རན་པ་འདུག་ཨེ་ཡང་ཅིག་མ་རན་པ་འདུག་ཨེ་ཐག་གཅོད་བྱེད་ཡ་གི་དེ་འདྲའི་དུས་ཚོད་ཅིག་རེད་དེ་ཤོད་རེད། ད་ལྟ་ཅིག་རྒྱལ་མཚན་ཆོས་སྐྱིད་ཁྱེད་ཀྱི་ངོས་ནས་ཀྱི་ད་ལྟ་བོད་ནང་གི་ད་ལྟ་གི་གནས་སྟངས་ཁྱེད་བོད་ནས་ཕེབས་པ་ཅིག་ཡིན་དུས་ད་ལྟ་བོད་ནང་གི་གནས་སྟངས་ཛ་དྲག་ཤོས་དེ་ག་རེ་འདྲ་བོ་ཅིག་རེད་དགོངས་ཀྱི་འདུག་ད་ད་ལྟ་འདྲ་བོ་ཞིག་ཡིན་ན། སྤྱིར་བཏང་ང་ཚོ་ད་ཕར་ཅིག་ལྟ་བསྡད་དུས་སྐབས་སུ་སྐད་ཡིག་དེ་དཔེ་ད་གང་ཉམས་ཆག་འགྲོ་ཡ་ལ་ཅིག་རྒྱ་ནག་གི་ད་སྐད་ཡིག་ མེད་པ་བཟོ་ཡ་འདྲ་བོ་ཅིག་འབད་བརྩོན་བྱེད་ཡ་འདྲ་བོ་འདུག་འགྲོ་ཡི་འདུག་བསམ་གྱི་འདུག་གང་ཟེར་སྐད་ཡིག་ནག་བསུབ་བཏང་ཡ་འདྲ་བོ་ད་ལྟ་ང་ཚོ་སྐད་ཡིག་ཅིག་མེད་པ་བཟོ། དཔེ་བཞག་ན་ད་ལྟ་འདྲ་ཡིན་ན་སྔོན་མ་ང་ཚོ་སློབ་གྲྭ་འགྲོ་དུས་འདྲ་ཡིན་ན་ལོ་རིམ་དང་པོ་ནས་འགོ་ཚུགས་བོད་ཡིག་ཡོད་རེད། ལོ་རིམ་དང་པོ་ནས་འགོ་ཚུགས་ད་བར་མཐོ་འབྲིང་མཐོང་ཐོང་བར་དུ་ཆ་ཚང་བོད་ཡིག་སློབ་ཚན་ཡོད་པ་རེད། དེ་མ་ཚད་ང་ཚོ་སློབ་འབྲིང་མ་སླེབས་བར་དུ་ཨ་ནི་སློབ་ཆུང་ལོ་དྲུག་ཀ་ལ་ཨང་རྩིས་དང་ད་རྒྱ་ཡིག་སློབ་དེབ་མ་གཏོགས་ཆ་ཚང་བོད་ཡིག་སྒང་རེད། ད་དེང་སང་འདྲ་ཡིན་ན་ད་ཚང་མ་རྒྱ་ཡིག་རེད། དེ་མ་ཚད་ད་མཐོ་རྒྱུགས་སྐབས་སུ་ད་བོད་ཡིག་མེད་པ་བཟོ་ཚར་རེད། སྔོན་མ་འདྲ་ཡིན་ན་ང་ཚོ་ཡོད་དུས་སྐབས་སུ་ནས་ད་བོད་ཡིག་ཕྱེད་ཀ་མ་གཏོགས་བཏང་ཆོག་ཡོད་མ་རེད། ཁྱོད་བོད་ཡིག་བརྒྱ་ཆ་རྒྱ་ཡིག་སློབ་ཚན་བཏང་འོང་ན་ཁྱོད་བརྒྱ་ཆ་50་ལོན་ཡོད་ན་ཁྱོད་50་རང་རེད། 100་ཡོང་ན་100་རང་རེད། ད་བོད་ཡིག་སློབ་ཚན་ཡིན་ན་ལ་ང་ཚོ་བོད་ཕྲུག་དེ་ཚོ་ལ་ཁྱོད་100་ལོན་ཡོད་ན་50་མ་གཏོགས་སྤྲད་ཀྱི་མ་རེད། 100་གི། ད་དེ་ཁོ་ཚོ་ཐབས་ཤེས་ག་རེ་རེད་ལབ་ན། སྐད་ཡིག་ད་ང་ཚོ་སློབ་ཚན་12་སྦྱང་ཡ་ཡོད་ན། སློབ་ཚན་སབ་ཇེཀ་སྣ་ཁ་12་སྦྱང་ཡ་ཡོད་ན། བོད་ཡིག་གཞན་པ་ཚང་མ་བརྒྱ་ཆ་100་རང་སྤྲད་ཀྱི་རེད། ཁྱོད་བརྒྱ་ཆ་100་ལོན་ན་བརྒྱ་ཆ་100་རང་སྤྲད་ཀྱི་རེད། བོད་ཡིག་དེ་ཁྱོད་100་ལོན་ན་50་མ་གཏོགས་མ་སྤྲད་ཙང་ཨ་ནི་ད་ཡིག་ཚད་ཀྱི་ཆེད་དུ་ཡང་ང་ཚོ་ཕྲུ་གུ་དེ་ཚོ་བོད་ཡིག་མ་སྦྱངས་ནས་ཟེར་ནས་བཞག་ཡ་འགྲོ། ད་ཁོ་ལོན་ན་ད་བརྒྱ་ཆ་50་ད་ལོན་འགྲོ་གི་རེད། 50་མན་ཆད་ཁོ་མེད་པ་བསམ་ནས་ཨ་ནི་ཅིག་བློས་གཏོང་བྱེད་ཡ་འགྲོ། དེ་འདྲ་སྔོན་མ་ཡོང་གི་ཡོད་རེད། ད་ད་ལྟ་འདྲ་ཞིག་ཡིན་ན་ཐབས་ཤེས་དེ་ལ་བལྟས་ནས་མཐོ་རྒྱུགས་ནང་ལ་བོད་ཡིག་ཁྱོན་ནས་མེད་འཇོག་གི་རུ་བཟོ་ཚར་རེད་སྔོན་མ་ནས། ད་བཟོ་ཚར་དུས་ཨ་ནི་སྤྱིར་བཏང་ང་ཚོ། ལགས་སོ། ད་དམ་པ་ང་ཚོའི་མཐའ་སྡོམ་ལ་སླེབས་སོང་རེད་བ། ཨ་ནི་སླར་ཡང་རྒྱལ་མཚན་ཆོས་སྐྱིད། ཁྱེད་ཀྱིས་ཅིག་ཁྱོད་རང་འོས་མི་ཅིག་ཚད་ལྡན་ཅིག་ཡིན་པའི་གི་ཡིན་ལུགས་ཡིན་རབས་ཅིག་ཡང་བསྐྱར་ཅིག་ཁྱེད་ཀྱིས་ད་འདི་ལྟ་མཁན་ཏན་ཏན་ཡོད་རེད། རྒྱ་གར་བལ་ཡུལ་མི་མང་ཚོ་གིས་ད་ཅིག་ལྟ་ནས་ཅིག་བྱས་ན་ཁྱེད་རང་གི་ད་རེས་བཀའ་མོལ་གནང་སྟངས་དེ་ལ་བརྟེན་བྱས་ནས་ཁོ་རང་ཚོ་གི་འོས་བླུགས་དང་མ་བླུགས་ཀྱི་ཁྱད་པར་དེ་འདྲ་ཡོང་སྲིད་ཀྱི་ཡོད་རེད། ཉན་མཁན་ཚོ་གིས་རྒྱལ་མཚན་ཆོས་སྐྱིད་ཅིག་གང་ཟག་ག་འདྲ་འདྲ་པོ་ཅིག་འདུག་ཁོང་ཡང་ཅིག་འོས་ཁྱེད་རང་ལ་ཁྱེད་ཀྱི་ཁོང་ལ་རྒྱབ་སྐྱོར་ཡོད་པས་ཟེར་ནས་ང་ཚོས་གཤམ་དུ་མཆན་རྒྱག་རོགས་བྱེད། ཨ་ནི་ག་འདྲ་འདུག་ན་ཁྱོད་རང་ཚོ་གི་བསམ་ཚུལ་གསུང་རོགས་བྱེད། ཨ་ནི་སླར་ཡང་རྒྱལ་མཚན་ཆོས་སྐྱིད་ཁྱེད་ཀྱི་མཐའ་སྡོམ་ད་ཁྱེད་རང་གི་ཅིག་ཁྱེད་འོས་ཤིང་འཚམས་པ་ག་འདྲ་འདྲ་པོ་ཅིག་ཡོད་མེད་འོས་མི་ཅིག་ཡིན་མིན་གྱི་ཐོག་ལ་ཡང་བསྐྱར་ཅིག་ནན་པོ་ཅིག་གསུངས་དང་། རེད། དགོངས་དག་ད་ང་འགྲོ། ང་འགྲོ་བཞིན་ན་ཅིག་སློབ་སྦྱོང་བོད་ཕྱི་ནང་གཉིས་ཀ་གི་སློབ་སྦྱོང་གི་གོ་སྐབས་རག་བསྡད་མཁན་དེ་འདྲ་ཅིག་ཡིན། དེ་མ་ཚད་ཨ་ནི་བོད་ཕྱི་ནང་གཉིས་ཀ་ལ་ཨ་ནི་ཅིག་སྤྱི་ཚོགས་ཀྱི་གནས་སྟངས་རེད། ད་མི་སྣ་གི་བོད་ཀྱི་ནང་གི་ཨ་ནི་མིའི་བསམ་ཚུལ་རེད། ཨ་ནི་ག་རེ་ཡིན་ན་གནས་ཚུལ་ཅིག་རྒྱུས་མངའ་ཡོད་མཁན་ཅིག་ཡིན། དེ་མ་ཚད་བཙན་བྱོལ་ནང་ཚུར་སླེབས་ནས་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་འགྲོ་སྟངས་ཅིག་ཨ་ནི་ཅིག་ཚང་མ་རྒྱུས་མངའ་བོད་ཕྱི་ནང་གཉིས་ཀ་གི་རྒྱུས་མངའ་ཡོད་མཁན་ཅིག་ཡིན། དེ་ག་ནས་ད་བོད་ནང་ལ་སློབ་སྦྱོང་ཨ་ནི་ཅིག་ཆེ་འབྲིང་ཆུང་གསུམ་ཆ་ཚང་ཅིག་ཚར་ནས་དེ་འདྲ་ཅིག་ཡིན། དེ་སྒང་ནས་ང་རང་ད་ཅིག་རྒྱ་གར་ལ་སླེབས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཨ་ནི་ཅིག་ནང་དོན་རིག་པའི་སྐོར་ལ་ལོ་15་ཙམ་སློབ་སྦྱོང་བྱས། དེ་འདྲ་བྱས་ཡོང་དུས་སྐབས་སུ་ཨ་ནི་ང་རང་སློབ་སྦྱོང་གི་ཆ་ནས་ཨ་ནི་ཅིག་བོད་མི་མང་སྤྱི་འཐུས་འོས་མི་ལ་ལངས་ན་འགྲིག་བསྡད་ཡོད་བསམ་པ་དེ་འདྲ་ཅིག་ཡིན། དེའི་ཆ་ནས་ཨ་ནི་དེ་མ་ཚད་ང་རང་དེ་གི་སྐད་ཡིག་གི་རོགས་སྐྱོར་དེ་ག་རེ་དགོས་ཡོད་རེད་ལབ་ན་ཅིག་རྒྱ་ཡིག་གི་གནས་ཚད་དེ་ཨོ་ཙི་ཞིག་ཡོད་ཙང་ང་རང་རྒྱ་ནག་གི་ཆབ་སྲིད་ལ་ཨ་ནི་ཅིག་དབྱེ་ཞིབ་དང་རྒྱ་ནག་གི་ཆབ་སྲིད་ཀྱི་འགྲོས་དེ་ཨ་ནི་ང་རང་དབྱེ་ཞིབ་བྱེད་ཐུབ་ཡག་གི་ཆུ་ཚད་དང་། དེ་ཡང་དམིགས་བསལ་གྱི་རྒྱ་ཡིག་སྒང་ནས་བྱས་ན་ཅིག་ནུས་པ་ཐོན་གྱི་ཡོད་པའི་གི་ཡིད་ཆེས་དང་ཨ་ནི་དེ་འདྲ་ཡོད་ཙང་ང་རང་ཡང་ཅིག་སྐད་ཡིག་དེ་འདྲ་ཞིག་ཤེས་ཀྱི་ཡོད་ཙང་ང་བོད་མི་མང་སྤྱི་འཐུས་ཀྱི་ཡང་འོས་མི་འོས་དེ་གཅིག་ཡིན། དེ་ནས་ང་རང་ཡང་ཅིག་བོད་ཡིག་ད་ཆུང་ནས་བོད་ཡིག་དེ་འདྲ་སྦྱངས། བོད་ཡིག་སྦྱངས་ཨ་ནི་ཅིག་བོད་ཀྱི་ནང་དོན་རིག་པ་སྦྱངས་ལས་ཡོང་དུས་ང་རང་བོད་ཡིག་རྒྱུན་འཛིན་བྱེད་ཡ་དང་ཨ་ནི་བོད་ཀྱི་སྐད་ཡིག་དར་སྤེལ་དང་རྒྱུན་འཛིན། དེ་མ་ཚད་ང་ཚོ་བོད་ཀྱི་ན་གཞོན་རྣམས་ལ་ཨ་ནི་ཅིག་རྒྱལ་ཞེན་དང་རིགས་ཞེན་དེ་ནི་སྐད་ཡིག་གི་འདུན་པ་དེ་ཨ་ནི་བསྐྲུན་ཡ་དང་དེ་སྒང་ནས་ཨ་ནི་ཤུགས་སྣོན་རྒྱག་ཡ་དང་དེ་སྒང་ནས་ཨ་ནི་ཅིག་མིག་དཔེ་གཏོང་ཡ་དེ་ང་རང་བྱེད་འོས་པ་ཅིག་དང་བྱེད་ཐུབ་པ་ཅིག་ཡིན། དེའི་ཐོག་ནས་ཨ་ནི་ང་རང་འོས་བསྡད་ཡོད་བསམ་གྱི་ཡོད། ལགས་སོ། ད་སྐར་མ་གཉིས་མ་གཏོགས་མེད་རེད་བ། སྐར་མ་གཉིས་མ་གཏོགས་མེད། ལགས་སོ། ཁྱེད་ཀྱིས་གཟིགས་པ་ན་ང་ཚོའི་ད་ལྟའི་གི་སྤྱི་འཐུས་ཀྱི་འགྲོ་སྟངས་དེ་སྤྱི་འཐུས་ཚད་བཀག་ཡོད་མ་རེད། སྤྱི་འཐུས་ཐེངས་མ་ག་ཚོད་ཙམ་ལངས་པ་ཡིན་ན་འགྲིག་བསྡད་ཀྱི་ཡོད་རེད། ཁྱེད་ཀྱིས་གཟིགས་པ་ཡིན་ན་སྤྱི་འཐུས་ཚད་བཀག་དགོས་ཡ་དེ་གལ་ཆེན་པོ་འདུག་ཡ། མི་གསར་པ་དེ་འདྲ་སླེབས་ཡ་གི་ཆེད་དུ། དེ་མ་གཏོགས་རྙིང་པ་དེ་ཚོ་མང་བ་ཅིག་ཤེས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་ཡང་བསྐྱར་ཡང་བསྐྱར་སླེབས་ཀྱི་ཡོད་ར། ཁྱེད་ཀྱིས་སྤྱི་འཐུས་ཚད་བཀག་དེ་གནད་འགག་གཟིགས་ཀྱི་འདུག་གས་བྱེད་ཡ་དེ། ང་དེ་ད་ལྟ་བསམ་བློ་བཏང་མ་མྱོང་རེད་བ། ཨོ་རེད་རེད། བསམ་བློ་བཏང་མ་མྱོང་། ད་ཡིན་ན་ཡང་གང་ཟག་སོ་སོ་གིས་བསམ་བློ་བཏང་དགོས་རེད་བསམ་གྱི་འདུག་ད་ངས་ལོ་20 30་ཙམ་བཟུང་ནས་ཨ་ནི་ཅིག་ད་ཅིག་ད་ག་རེ་ཡིན་ན་ད་ང་དེ་ སྒང་ནས་ད་ནུས་པ་ཡག་ཐག་ཆོད་ཞིག་གཏོང་ཡོད་རེད། ད་འཇོན་ཡོད་ན་འཇོན་མེད་ན་ངས་ནུས་པ་དེ་རུ་གཏོང་ཡིན། ད་ལྟ་ཨ་ནི་ངའི་འོག་ལ་གཞོན་སྐྱེས་སླེབས་ཀྱི་འདུག་སློབ་སྦྱོང་ཡོད་མཁན་མང་པོ་སླེབས་ཀྱི་འདུག་ནུས་པ་གཏོང་ཐུབ་མཁན་མང་པོ་སླེབས་ཀྱི་འདུག་ད་དེ་ཚོ་ཁོང་ཚོ་གོ་སྐབས་སྤྲད་ན་ཡག་ཤོས་རེད་ཡ་བསམ་ནས་སོ་སོ་ངོས་ནས་བསམ་བློ་བཏང་ནས་ཨ་ནི་ད་ཅིག་སོ་སོ་རྐུབ་བཀྱག་དེ་སོ་སོ་གི་གཞོན་སྐྱེས་ལ་ཕར་གོ་སྐབས་སྤྲད་ཡ་དེ་སོ་སོ་ངོས་ནས་བསམ་བློ་བཏང་དགོས་རེད་བསམ་གྱི་འདུག་དེ་མ་གཏོགས་ཅིག་ཚད་བཀག་བྱེད་ཡ་དེ་འདྲ་ཡང་མཐོང་མ་སོང་། ལགས་སོ། ཐུགས་རྗེ་ཆེ། དེ་རིང་རྒྱལ་མཚན་ཆོས་སྐྱིད་མདོ་སྟོད་སྤྱི་འཐུས་འོས་མི་གསར་པ་ཅིག་རེད་དེ་ཡོད་རེད། སླར་ཡང་ཨ་ནི་མི་མང་ཚོ་གི་ཁོང་གི་ད་ཅིག་བཀའ་མོལ་གནང་སྟངས་རེད། ཨ་ནི་མཁྱེན་རྒྱ་རེད། ཉམས་མྱོང་རེད། དེ་ཚོ་ལ་གཞིགས་པའི་ཐོག་ལ་ཅིག་འོས་ཀྱི་ཐོག་ནས་རྒྱབ་སྐྱོར་ཡོད་དང་མི་ཡོད་གཤམ་ལ་གསུང་རོགས་བྱེད། ཨ་ནི་དེ་ནང་བཞིན་ཅིག་འདི་ང་ཚོའི་རིམ་པས་ད་སྤྱི་འཐུས་འོས་མི་མདོ་དབུས་ཁམས་གསུམ་གྱི་སྤྱི་འཐུས་འོས་མི་མདོ་སྟོད་དང་ནི་མདོ་སྨད་ཁམས་ད་ལྟ་ཅིག་དབུས་གཙང་ཚང་མ་གི་ད་སྤྱི་འཐུས་འོས་མི་གསར་པ་དེ་ཚོ་ལ་དངོས་དང་པོ་གི་ངེད་ཀྱི་ཐོག་ནས་དེ་འདྲའི་བཅར་འདྲི་བྱེད་ཡ་གི་ད་ལྟ་བང་རིམ་ཅིག་སྒྲིག་འོང་གི་ཡོད། ཨ་ནི་དེ་ནང་བཞིན་ཅིག་ཡང་ཅིག་མཐའ་མ་མཐའ་མ་སྤྱི་འཐུས་དངོས་གཞི་ནང་ལ་སུ་སླེབས་ཡོད་མེད་དེ་ཚོ་ལ་བཅར་འདྲི་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡོད། དེ་བྱེད་དུས་རྒྱལ་མཚན་ཆོས་སྐྱིད་ལགས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེ་རིང་ཁྱེད་ཀྱིས་དུས་ཚོད་བཏང་ནས་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ།